དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པ་མཉམ་མེད་དཔལ་མགོན་རྩ་བའི་བླ་མ་རིན་པོ་ཆེ་རྣམས་ཀྱི་ཞབས་ཀྱི་རྡུལ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་ཅིང་གུས་པས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། རྒྱུད་བྱིན་གྱིས་བརླབ་པར་མཛད་དུ་གསོལ། གང་སྐུ་རང་བཞིན་སྤྲོས་དང་བྲལ་ཡང་གཟུགས་སྐུའི་སྤྲོས་པ་ཅི་ཡང་སྟོན། སྒྱུ་སྒྲ་ཚིག་གི་སྒྲ་ལས་འདས་ཀྱང་གཞོམ་མེད་རང་གྲོལ་ཡང་ཉིད་འཆར། བདག་གཞན་གཉིས་སྣང་མཚན་མ་རྟག་ཆད་རྟོག་བཅས་མཚན་མ་ཕན་བདེའི་གཞི། དངོས་མེད་དངོས་པོ་ཀུན་གྱི་ཁྱབ་བདག་རྡོ་རྗེ་འཆང་ལ་སྐུ་གསུམ་འཚལ། མཁྱེན་རབ་ལྷ་ཡི་རྔ་ཆེན་སྒྲ་ཡིས་མ་རིག་གཉིད་འཐུག་ལས་སློང་ཞིང་། མཐུ་སྟོབས་གནམ་ལྕགས་རྡོ་རྗེའི་ཐོག་གིས་ལོག་ལྟ་བྲག་རི་རྨང་ནས་འགྱེལ། ཕྲིན་ལས་དཔག་བསམ་དབང་པོའི་འདབ་མས་སྐལ་བཟང་རྩ་ལྟུང་མ་ལུས་སེལ། ཟབ་ལམ་མངའ་བདག་མར་ངོ་ལ་སོགས་བརྒྱུད་པའི་སྲོག་འཛིན་རྣམས་ལ་འདུད། རྒྱལ་བ་ཉིད་ལས་སྔོན་བྱོན་ཀྱང་རྒྱལ་སྲས་ཟླ་འོད་གཞོན་ནུའི་ཚུལ། གངས་ཅན་འགྲོ་ལ་བརྩེ་བས་གར་བཞུགས་དགེ་སློང་ཚུལ་གསལ་གྱིས་གསལ་བ། རྒྱལ་བའི་ལུང་བསྟན་སྙིགས་མའི་དུས་འདིར་ངེས་དོན་ཆོས་སྒྲ་ཆེར་སྒྲོག་པ། སྒམ་པོ་པ་ཞེས་ས་གསུམ་ཡོངས་གྲགས་སྟོན་པ་གཉིས་པ་དེ་ལ་འདུད། སྐུ་གསུམ་རྒྱལ་བ་མ་ལུས་འདུས་པའི་ཞབས། ཚད་མེད་ཐུགས་རྗེའི་རྒྱུན་ཅན་ཕྲིན་ལས། གངས་ཅན་མགོན་པོ་མཚུངས་མེད་ཀརྨ་པ། རིམ་པར་བྱོན་པ་རྣམས་ལ་གསོལ་བ་འདེབས། ཕུན་ཚོགས་བཀྲ་ཤིས་རྒྱ་མཚོ་ལས་འཁྲུངས་ཤིང་། ཕྱོགས་ལས་རྣམ་པར་རྒྱལ་བའི་རྟ་གདོང་ཅན། ལུང་རྟོགས་ཆོས་ཀྱི་ཆར་ཟིམ་རྒྱས་པའི་དཔལ། སྐལ་བཟང་ཉིན་བྱེད་དབང་པོ་དེ་ལ་འདུད། སྐྱབས་ཀུན་འདུས་ཞབས་མཚུངས་མེད་ས་བཅུའི་མགོན། དྲན་པས་གདུང་སེལ་བླ་མ་རྡོ་རྗེ་འཆང་། མི་ཕྱེད་དད་པས་སྙིང་ནས་གསོལ་བ་འདེབས། བྱིན་རླབས་དབང་དང་དངོས་གྲུབ་སྩལ་དུ་གསོལ། གང་ཞིག་སྲས་མཆོག་རང་བཞིན་རི་ལ་གནས། མནྡ་ར་དང་ལྷ་སྐྱེས་གནོད་སྦྱིན་དང་། མཐིང་ག་ནོར་བུ་རྒྱུ། མུན་པ་སེལ་མཛད་ས་འོག་གནས་པའི་ཀླུ་རྣམས་གང་ཡིན་དང་། གངས་ཅན་རི་རྣམས་དཔལ་གྱི་རོ་ཞེས་རབ་ཏུ་དགའ་བའི་རིག་པ་འཛིན་པ་གང་ཡིན་པ། དེ་དག་ཐམས་ཅད་ཐར་པ་དམ་པའི་སྒོ་གྱུར། ཐུབ་པའི་གསུང་ཉིད་ཕྱིར་ནི་འདིར་གཤེགས་ཤིག། ལྷ་དང་ཀླུ་དང་ལྷ་མིན་མ་སྐྱེས་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་ཚོགས་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུང་རབ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ། འདི་དག་བཤད་ཀྱིས་དམ་པའི་ཆོས་ཉིད་ཕྱིར་ནི་འདིར་གཤེགས་ཤིག། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་བསྟན་པའི་ཆོས་སྦྱིན་བྱམས་པའི་ཆོས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲོང་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་གཏན་བདེ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཟུང་འཇུག་རྡོ་རྗེ་འཆང་ཆེན་པོའི་གོ་འཕང་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་ཐོབ་པར་བྱ། དེའི་ཕྱིར་དུ་དམ་པའི་ཆོས་གང་ཞིག་གསན་ནས་དོན་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་། ཆོས་ཉན་པའི་གནས་ཡུལ་གང་ཟག་ཐམས་ཅད་ཀྱང་ཕུན་སུམ་ཚོགས་པ་ལྔ་ཡི་རང་བཞིན་དུ་གསལ་འདེབས་པ་སོགས། སྔགས་ཀྱི་ཐུན་མོང་མ་ཡིན་པའི་ཀུན་སློང་རྣམས་ཀྱང་གསལ་བཏབ་སྟེ་གསན་འཚལ། དེ་ལ་གང་གསན་པར་བྱ་བའི་ཆོས་ནི་སྟོན་པ་གཉིས་པ་ཆོས་རྗེ་སྒམ་པོ་པ་ཉིད་བསམ་བཞིན་དུ་སྐྱེ་བ་བཞེས་པ། མཁས་གྲུབ་ཆེན་པོ་བཀྲ་ཤིས་རྣམ་རྒྱལ་དཔལ་བཟང་པོ་དེ་ཉིད་ཀྱི་ཞལ་སྔ་ནས་ཀྱི་རྩ་བའི་ཟབ་ཆོས་འོད་ཟེར་སྐོར་གསུམ་དུ་གྲགས་པ་ལས་སྐབས་སུ་བབ་པ་གསང་སྔགས་རྡོ་རྗེ་ཐེག་པའི་སྤྱི་དོན་མདོར་བསྡུས་པ། ལེགས་བཤད་ནོར་བུའི་འོད་ཟེར་ཞེས་བྱ་བ་འདི་ཉིད་ཞུ་བར་བྱེད་པ་ལ། ཐོག་མར་དགེ་བ་ཀླད་ཀྱི་དོན་དང་། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དང་རྣམ་པ་གསུམ་ཡོད་པ་ལས་དང་པོ་གསུམ་དེ་གཉིས་པ་རེད། གཉིས་པ་ལ་སྟོན་པའི་གསུང་ཚུལ། བསྟན་པའི་རྣམ་གཞག་ཁྱད་པར་ཅན་གྱི་སྤྱི་དོན་བཤད་པ་རྣམ་པ་གསུམ་ཡོད་པ་ལས། ད་སྟོན་པའི་གསུང་ཚུལ་དེ་གོང་དུ་སོང་ཟིན་ནས་ད་བསྟན་པའི་རྣམ་གཞག་བཤད་པའི་སྐབས་དེར། བསྟན་པའི་རྣམ་གཞག་བཤད་པ་དེ་ལ་སྟོན་པའི་གསུང་ཚུལ་སོགས་བཤད་པ། ཐེག་པའི་རྣམ་གཞག་བཤད་པ། དམ་ཆོས་ཀྱི་རྣམ་དབྱེ་བཤད་པ་རྣམ་པ་གསུམ་ཡོད་པ་ལས། ད་སྟོན་པའི་གསུང་ཚུལ་བཤད་པའི་སྐབས་དེ་རེད། དེ་ལ་ཐེག་དམན་གྱི་ལུགས་དང་། ཐེག་ཆེན་ཐུན་མོང་བའི་ལུགས་དང་། རྡོ་རྗེ་ཐེག་པའི་ལུགས་གསུམ་ཡོད་པ་གི་ནང་གི་ད་རྡོ་རྗེ་ཐེག་པའི་གི་ལུགས་དེ་བཤད་པའི་སྐབས་དེ་རེད། ད་འདི་རྡོ་རྗེ་ཐེག་པའི་གི་ལུགས་དེ་ད་ཇི་ལྟར་གསུང་བའི་གི་ཚུལ་འདྲ་དེ་ཁ་སང་གོང་དུ་ཞུས་ཟིན་པ་རེད། ད་འདིའི་སྐབས་སུ་ད་ང་ཚོས་ཤེས་དགོས་རྒྱུ་ཅིག་ག་རེ་འདུག་ཟེར་ན་ད། སྤྱིར་བཏང་ཡིན་ན་ད་དེང་སང་ཅིག་ད་དེ་གི་ནང་བསྟན་ཞིབ་འཇུག་ཟེར་དགོས་ན་འདྲ། དེ་འདྲའི་གི་སྐོར་གི་སྐད་ཆ་བཤད་ཡོང་དུས་དེ་ལ་དེ་ནས་ག་རེ་བཤད་གི་ཡོད་རེད་ཟེར་ན་ད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནས་བཀའ་ཡིན་ཤག་ཤག་དེ་ག་རེ་རེད་ཟེར་བཤད་དུས་དེ་ལ་ད་ཐེག་དམན་གྱི་སྡེ་སྣོད་དེ་ཚོ་རེད་འདུག། ཐེག་དམན་གྱི་སྡེ་སྣོད་དེ་ཚོ་གི་ནང་ནས་ཀྱང་ད་འདུལ་བ་གི་སྐོར་གྱི་བསླབ་བྱ་དང་། དེ་ནས་དེ་ནང་བཞིན་ཅན་གྱི་བདག་མེད་ཀྱི་སྐོར་བསྟན་པ་གི་ད་དེ་འདྲའི་སྐོར་ཅིག་རེད་འདུག། ད་དེ་མ་ཡིན་པ་གི་དེ་ནས་ཐེག་ཆེན་གྱི་སྡེ་སྣོད་དེ་ཚོ་ཐམས་ཅད་དེ་ཕྱིས་སུ་གསུངས་པ་གི་དེ་ནས་ད་མགོན་པོ་ཀླུ་སྒྲུབ་དང་ཐོགས་མེད་ལ་སོགས་པ་དེ་ཚོ་གི་གསར་དུ་བརྩམས་པ་རེད་ཟེར་རྒྱུ་མདོ་དེ་ཚོ། དེ་ནས་དེ་ནང་བཞིན་ཅན་གྱི་རིམ་པ་བཞིན་དུ་དེ་ནས་མར་ཡོང་བ་ཡིན་ན་དེ་ནས་ད་ཟབ་ཆོས་ཀྱི་རྒྱུད་སྡེ་དེ་ཚོ་གསུངས་པ་རེད་བ། དེ་ནས་རིམ་པ་བཞིན་དུ་མར་སོང་དེ་ནས་དེ་ནས་རྣལ་འབྱོར་རྒྱུད། རྣལ་འབྱོར་རྒྱུད་ནས་མར་རིམ་པ་བཞིན་དུ་སོང་དེ་ནས་དེ་ནས་བླ་མེད། བླ་མེད་ཀྱི་དེ་ནས་གསང་འདུས་ནས། དེ་ནས་རིམ་པ་བཞིན་དུ་དེ་ནས་ད་མ་རྒྱུད་དེ་ཚོ་དང་། མ་རྒྱུད་དེ་ཚོ་གི་ཕྱིས་སུ་དེ་ནས་དུས་འཁོར་གསུངས་པ་རེད་བ། ད་དེའི་རིམ་པ་ཇི་ལྟ་བ་བཞིན་དུ་གྲུབ་ཆེན་རྣམ་པ་གིས་བརྩམས་ཡོང་བ་རེད། སངས་རྒྱས་ཀྱི་བསྟན། སངས་རྒྱས་བཀའ་རེད་མི་འདུག། ད་སངས་རྒྱས་ཀྱི་བཀའ་མ་ཡིན་ཅེས་ཀྱི་རྒྱུ་མཚན་དེ་བཤད་ཡོང་དུས་དེ་ལ་དེ་ནས་ད་ད་ལྟ་གི་ གཅིག་ནས་ཡིན་ན་དེ་ནི་བརྗོད་བྱ་ནང་དོན་གྱི་ཆ་ནས་རིམ་པ་བཞིན་དུ་དེ་ནི་སྔ་ཕྱི་གི་ཁྱད་པར་དེ་དུ་རོགས་སོང་ན་ལྟ་ཐུབ་ཀྱི་འདུག་དེ་བཤད་ཀྱི་ཡོད་རེད། གཉིས་ནས་ཡིན་ན་དེ་ནི་ད་འདི་གི་དེ་ནི་ད་གནའ་ཤུལ་ལ་སོགས་པ་དེ་འདྲའི་མང་པོ་ཅིག་གི་སྟེང་ནས་བལྟ་ཡོང་དུས་དེ་ལ་གསང་སྔགས་ཀྱི་སྐོར་དེ་ཚོ་དུས་ཕྱིས་དུས་ཕྱིས་སུ་དུ་རོགས་སོང་ན་དར་བསྡད་པ་དེ་འདྲ་རྐྱང་རྐྱང་ཡིན་གྱི་ཡོད་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པ་དང་དེའི་རྗེས་སུ་ད་དཔེར་ན་བཀའ་བསྡུ་གསུམ་པ་ཡར་མར་གྱི་བར་དེ་འདྲ་གི་ཡར་མར་གྱི་བར་དེ་ལ། དེ་ནས་ད་ཅིག་གནའ་ཤུལ་གྱི་དགོན་པ་དང་དེ་ནས་ལྷ་སྐུ་ལ་སོགས་པ་དེ་འདྲ་ཡིན་པ་ཡིན་ན་ཡང་དེ་ནས་ད་འདི་མི་འདུག་ཟེར་གྱི་ཡོད་རེད། ད་ཐེག་ཆེན་གྱི་དེ་ནས་ལྷ་དང་དེ་ནས་ཐེག་ཆེན་གྱི་ནང་དོན་ཅན་གྱི་དེ་ནས་གནའ་ཤུལ་དེ་འདྲ་དགོན་པ་ད་ལྷ་སྐུ་ལ་སོགས་པ་དེ་འདྲ་མི་འདུག་ཟེར་གྱི་ཡོད་རེད་ད། དེ་ནས་རིམ་པ་བཞིན་དུ་དེ་ནས་རྗེས་སུ་ད་རིམ་པ་བཞིན་དུ་སོང་དེ་ནས་དཔེར་ཆ་མཚོན་པ་ཡིན་ན་དེ་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་གྱི་ཁམས་སུ་སོན་པ་ནས་བཟུང་སྟེ་བཀའ་བསྡུ་གསུམ་པ་གི་བར་ཡར་མར་གྱི་དེ་ནས་གནའ་ཤུལ་དེ་སོགས་འདྲ་ཡིན་ཁ་ཅི་ར། དེ་ནས་དགེ་སློང་དང་རབ་ཏུ་བྱུང་བ་དེ་སོགས་ཐམས་ཅད་དེ་གཙོ་བོ་ཟེར་བཞག་པ་དང་དེ་ནས་བྱང་ཆུབ་སེམས་དཔའ་དེ་སོགས་ཕལ་བ་ཟེར་བཞག་རེད། ད་དེ་འདྲ་སུ་བཟོས་བཞག་པ་རེད་དེ་ཡོད་རེད་ཟེར་གྱི་ཡོད་རེད། དེ་རྒྱུ་མཚན་ཅི་རེད་ཟེར་དུས་གང་འདུལ་བ་རང་གི་ནང་ནས་དེ་ནས་ཁོ་དུས་དང་གནས་སྐབས་ནམ་ཡིན་ན་ཡང་དེ་ནས་གཙོ་བོ་དེ་དགེ་སློང་ཡིན་གྱི་ཡོད་རེད་བ། ཁྱིམ་པ་དེ་སོགས་དེ་ཁོ་རང་ཚོ་དེ་ནས་ཕལ་བ་རེད་དེ་ཡོད་རེད་བ། ད་དགེ་བསྙེན་དང་དེ་ནང་བཞིན་ཅན་གྱི་དེ་ནས་དགེ་བསྙེན་མ་ཡིན་པ་གི་ཁྱིམ་པ་ཕལ་བ་དེ་སོགས་ཐམས་ཅད་དེ་ཕལ་བ་རེད་དེ་ཡོད་རེད་བ་ད། དེའི་རྒྱུ་མཚན་གྱིས་དེ་ནས་སྐབས་དེའི་དུས་ཡ་མ་དེ་ལ་དེ་འདྲ་རེད་འདུག་དེ་ནས་རིམ་པ་བཞིན་རིམ་པ་བཞིན་དུ་དེ་ནས་ཕྱིས་སུ་སོང་ཐེག་ཆེན་དར་ཁྱབ་ཆེན་པོ་སོང་གནས་སྐབས་སུ་དེ་ནས་དགེ་སློང་དེ་ཚོ་མར་ཅིག་གོ་གནས་འདྲ་ཅིག་དམའ་བསྡད་ནས་དེ་ནས་ད་སྤྱན་རས་གཟིགས་མཛད་སོང་ནས་འདྲ་འདྲ་དེ་ནས་སྒྲོལ་མ་མཛད་སོང་ནས་འདྲ་འདྲ་དེ་འདྲ་ད་ངེད་ཀྱི་ཅིག་དེང་སང་སྐད་ཆ་བཤད་ན་ཁྱིམ་པ་འདྲ་འདྲ་གི་རྣམ་པ་ཅན་རེད་བ། དེ་ཚོ་ཐམས་ཅད་དེ་ཡར་གཙོ་བོར་གྱུར་ཏེ་དེ་ནས་དེ་འདྲ་རེད་འདུག་ཟེར་དེ་འདྲ་ཟེར་ནས་བཤད་ཀྱི་ཡོད་རེད། ད་མདོར་ན་དེ་ལ་སོགས་པ་གི་དེ་ནས་དུས་ཚོད་ཀྱི་འཕོ་འགྱུར་དེ་བརྒྱུད་དེ་ནས་དེ་འདྲ་ཟེར་དུས་དེ་ལ་ད་ཅིག་ད་ལྟ་ལོ་རྒྱུས་རང་དོན་དངོས་ཀྱི་ལོ་རྒྱུས་རང་གི་སྟེང་ནས་བཤད་ཡོང་དུས་དེ་ནི། འདི། ཐེག་ཆེན་འདི་ཕྱིས་སུ་དར་བ། ཐེག་ཆེན་གྱི་ནང་ནས་དེ་ནི་གསང་སྔགས་ཕྱིས་སུ་དར་བ། གསང་སྔགས་ཀྱི་ནང་ནས་དེ་ནི་བླ་མེད་ཀྱི་ཆོས་སྐོར་འདི་ཚོ་ཕྱིས་སུ་དར་ཡོང་བ་དེ་འདྲ་རེད་འདུག་ཟེར་གྱི་ཡོད་རེད། དེ་ཡིན་དུས་དེ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ད་དགུང་ལོ་80་དུ་རོགས་སོང་དེ་ནི་བཞུགས་རྒྱུའི་དབང་དུ་བྱས་པ་ཡིན་ན། ད་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ནས། ད་ལོ་600 700་གི་དུས་སུ་དེ་ནི་གཞི་ནས། ད་འཇིག་རྟེན་གྱི་ཁམས་སུ་གསང་སྔགས་དར་འདུག་ཟེར་དེ་འདྲ་ཟེར། དེ་འདྲ་ཡིན་དུས་དེ་ལ་དེ་ནི་འདི་སྟོན་པ་གི་བཀའ་ཡིན་ཚུལ་ཅིག་རྩ་རང་ནས་མི་འདུག་ཟེར་དེ་བཤད་གི་ཡོད་རེད་བ། ད་དེ་འདྲ་བཤད་དུས་ཡང་ཅིག་དེ་ང་ཚོ་བོད་ལ་ད་ལྟ་ཁ་སང་གོང་དུ་ཞུ་བ་ནང་བཞིན་ཅན་གྱི་བོད་གི་དེ་ནི་ཅིག་ནམ་རྒྱུན་གྱི་དེ་ནི་བསམ་བློ་འཁྱེར་སོང་འདྲ་དེ་ག་རེ་ཡིན་གི་ཡོད་རེད་ཟེར་ན། བཀའ་འགྱུར་ཟེར་རྒྱག་དུས་དེ་ནི་ད་ལྟ་ད་པོ་ཏི་103་ཡོད་རེད་བ། དེ་ཚོ་ཆ་ཚང་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དྲང་མོ་ཡིན་ཤག་ཤག་འདྲ་ཅིག་བསམ་བློ་བཏང་བསྡད་དེ་ཡོད་རེད་བ། ད་དེ་བསྡད་དུས་གློ་བུར་དུ་དེ་འདྲའི་སྐད་ཆ་ཅིག་གོ་དུས་ཨ་ཙི་ད་དེ་ད་ལྟ་བ་ལོག་པ་གི་སྐད་ཆ་རེད་འདུག་ཟེར་ད། དེ་འདྲའི་ནང་བཞིན་ཅིག་གི་ཅིག་བསམ་བློ་བཏང་བསྡད་ན་དེ་ནི་བློ་ཡུལ་མི་ཤོང་བ་འདྲ་ཅིག་དེ་འདྲ་ཟེར་ནས་གསུང་གི་ཡོད་རེད། སྣང་བ་ཤར་གི་འདུག་དེ་མང་པོ་ཅིག་དཔེ་ཆ་བ་དེ་ཚོའི་ནང་ལ་དེ་འདྲའི་གི་བསམ་བློ་ཤར་གིན་འདུག་བ། དེ་འདྲ་ཤར་གིན་འདུག་ཡིན་ན་ཡང་འདི་སྐད་ཆ་གསར་བ་ཅིག་དེང་སང་གི་ཅིག་ཞིབ་འཇུག་པ་དེ་ཚོ་གི་གསར་དུ་བཤད་ཡོང་བ་ཅིག་ཡིན་གི་ཡོད་མ་རེད། ད་དཔེར་ཆ་མཚོན་པ་ཡིན་ན་ཁ་སང་ང་ཚོས་དེ་ནི་བླ་མེད་ཀྱི་རྒྱུད་སྡེ་དེ་ཚོ་བཤད་ཡོང་དུས་དེ་ལ་བླ་མེད་རྒྱུད་སྡེ་དེ་ཚོ་གི་ནང་ནས་མང་པོ་ཅིག་དེ་དེ་ནི་དང་པོ་གསུང་མཁན་དེ་དེ་ནི་སྤྲུལ་སྐུ་ཤཱཀྱ་ཐུབ་པ་མ་རེད་ཟེར་ནས་བཤད་གི་ཡོད་རེད་ད། བཤད་འདུག་བ། ཁ་སང་གོང་དུ་ག་ནི་སུ་གིས་བཤད་པ་རེད་ཟེར་དུས་ཀྱེ་རྡོར་གྱིས་བཤད་པ་རེད། བདེ་མཆོག་གིས་བཤད་པ་རེད། གསང་བ་འདུས་པ་གིས་བཤད་པ་རེད་ཟེར་བཤད་གི་ཡོད་རེད། དེ་ཚོ་ཐམས་ཅད་དེ་ལོངས་སྐུ་གི་རྟེན་ཅན་ཡིན་གི་ཡོད་རེད། ད་ཤཱཀྱ་ཐུབ་པ་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་མ་བསྟན་པའི་སྔ་རོལ་ནས་དེ་རུ་ཟེར་ནས་རྒྱུད་སྡེ་དེ་ཚོ་གསུངས་ཡོད་རེད། དེ་ནས་མི་ཡུལ་ལ་དར་དུས་ག་འདྲ་ཟེར་དར་ལེ་རེད་ཟེར་དུས་སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་དེ་ནི་དེ་ནས་ལོ་600 700་དེ་ཚོ་གཞི་ནས་མི་ཡུལ་ལ་དར་བ་རེད་ཟེར་དེ་འདྲ་ཟེར་ནས་བཤད་གི་ཡོད་རེད། ད་དེ་ཡིན་ན་ཡང་དེ་ནི་སངས་རྒྱས་ཀྱི་བཀའ་མ་རེད་ཟེར། སངས་རྒྱས་ཤཱཀྱ་ཐུབ་པ་གི་གསུང་མ་རེད་ཟེར་དེ་འདྲ་ཡང་ཟེར་གི་མི་འདུག་བ། ཟེར་ན་ད་དེ་ཡང་ཅིག་ག་ཟེར་དགོས་རེད། ད་སངས་རྒྱས་ཤཱཀྱ་ཐུབ་པ་དེ་ཁོ་རང་དེ་ནི་ད་སྐུ་བཞི་ཟེར་ནས་བཤད་ཀྱི་ཡོད་རེད་བ། ད་དེ་གི་ནང་ནས་ད་ཅིག་མང་ཆེ་ཤོས་ཅིག་དེ་དེ་ནི་ལོངས་སྐུ་གི་རྣམ་པ་ཅན། དེ་ནས་ལོངས་སྐུ་གི་ནང་ནས་ཡང་ཅིག་ཁ་ཤས་དེ་ཡང་ཅིག་སྤྲུལ་སྐུ་ཡིན་པ་ལ། དེ་ནས་སྤྲུལ་སྐུ་དཔེར་ན་འབྲས་བུ་ཧེ་རུ་ཀ་དེ་ནས་བདེ་མཆོག་འཁོར་ལོ་ལྟ་བུ་དེ་འདྲ་ཡིན་ན། དེ་ནས་ཡང་ཅིག་བདེ་མཆོག་གི་རྣམ་པ་ཅན་དེ་འདྲ་ཟེར་ནས་གསུངས་བཞག་པ་དེ་འདྲ་རེད་མ་གཏོགས། དེ་ནས་རྒྱལ་པོ་དུས་འཁོར་སྤྲུལ་པ་སྐྱེ་བ་བཞེས་ནས་དེ་རུ་ཟེར་དེ་ན་ད་དེ་གི་སྟེང་རྣམ་པ་གི་སྟེང་ནས་དེ་ནས་ཆོས་རྣམ་གསུམ་སྲིད་ཚོལ་ཟེར་ནས་གསུངས་བཞག་པ་ཅིག་རེད་ཟེར་བཤད་གི་མི་འདུག་བ། རྒྱུད་དེ་ཚོ་ཁོ་རང་གི་ནང་ན། དེ་ནས་ཡང་ཅིག་དེ་གི་ནང་ནས་ཁ་ཤས་དཔེར་ན་གསང་བ་འདུས་པ་བཤད་དུས་དེ་ལ་དེ་ནས་གསང་བ་འདུས་པ་དེ་སྤྲུལ་སྐུ་ཤཱཀྱ་ཐུབ་པ་དེ་དེ་ནས་ད་དེ་རྒྱལ་པོ་ཨིནྡྲ་བོ་དྷི་གིས་གསོལ་བ་བཏབ་པ་ལ་བརྟེན་དེ་ནས་གློ་བུར་དུ་དེ་ནས་གསང་བ་འདུས་པའི་སྐུར་བཞེངས་དེ་ནས་ད་ནི་གསང་འདུས་གསུངས་བཞག་པ་རེད་ཟེར། ང་ཚོ་ཁ་སང་བོད་ཀྱི་བླ་མ་དེ་ཚོ་བཤད་སྟངས་དེ་འདྲ་ཅིག་ཡོད་རེད་ཟེར་ཤོད་ཀྱི་འདུག་བ། ཡིན་ན་ཡང་ད་རུང་འདིའི་སྐབས་སུ་ང་ཚོས་ཡིད་ལ་བཞག་དགོས་ཀྱི་ཅིག་དེ་ག་རེ་འདུག་ཟེར་ན། དེ་ནས་སློབ་དཔོན་བྷ་བྷ་དྲ་དང་སྐལ་ལྡན་གྲགས་པ་དེ་ཚོ་ཐམས་ཅད་ཀྱིས་གསུངས་དུས་དེ་ལ་བདེ་མཆོག་འདི་ཤཱཀྱ་ཐུབ་པ་གིས་རྩ་རང་ནས་གསུངས་མྱོང་མེད་ཟེར་གསུངས་འདུག་བ། རྩ་རང་ནས་གསུངས་མྱོང་ཡོད་མ་རེད། བདེ་མཆོག་གི་རྒྱུད་འདི། དེ་ནས་ད་ག་རེ་རེད་ཟེར་ན། དེ་ནས་བདེ་མཆོག་འཁོར་ལོ་གི་དེ་ནས་སྐུར་བཞེངས་དེ་ནས་གསུངས་པ་རེད་མ་གཏོགས། དེའི་ཕྱིས་སུ་དེ་ནས་སྤྲུལ་སྐུ་ཤཱཀྱ་ཐུབ་པ་བྱོན་ནས་དེ་ནས་ཡང་བསྐྱར་ད་འདི་གི་བདེ་མཆོག་འཁོར་ལོ་དེ་གསུངས་མྱོང་ཡོད་མ་རེད། བདེ་མཆོག་གི་རྒྱུད་དེ་གསུངས་མྱོང་ཡོད་མ་རེད་ཟེར་བཤད་ཀྱི་ཡོད་རེད། ད་དེ་ཚོ་དེ་ད་བཤད་ཡོང་བ་ཡིན་ན་དེ་ནས་དེང་སང་གི་དེ་ནས་དེ་ ང་ཚོས་བཤད་ལུགས་འདྲ་ཅིག་གི་སྟེང་ནས་ཏོག་ཙམ་ད་རུང་ཟེར་དེ་ནས་བློ་ངོ་ལ་བབ་བདེ་བོ་འདྲ་ཅིག་བཟོས་བཞག་ཡོད་རེད་མ་གཏོགས། དེ་ནས་བཤད་རྒྱུ་གི་ནང་དོན་འདྲ་དེ་གཅིག་པ་ཆགས་བསྡད་ཡོད་རེད། ད་སྤྲུལ་སྐུ་ཤཱཀྱ་ཐུབ་པ་ད་ར་རྒྱལ་པོ་དུང་ཁང་གྲུབ་པ་གིས་གསུངས་མ་རེད་ཟེར་ནས་བཤད་གི་ཡོད་རེད། བདེ་མཆོག་དེ། ད་དེ་ནང་བཞིན་ཟེར་དེ་ནས་དེ་ནས་ཡང་ཅིག་རྒྱུད་སྡེ་རང་རང་སོ་སོ་གི་དེ་ནས་ལོ་རྒྱུས་བཤད་ཡོང་དུས་དེ་ལ། དཔེར་ན་འགའ་གི་ཀྱེ་རྡོར་བཤད་ཡོང་དུས་དེ་ལ། ཀྱེ་རྡོར་དེ་དེ་ནས་མི་ཡུལ་ལ་ཟེར་དགོས་ན་འདྲ། མདོར་ན་རྒྱ་གར་ཡུལ་དབུས་སུ་འཁོར་མི་དེ་མགོན་པོ་ཀླུ་སྒྲུབ་རེད་ཟེར་དེ་ནས། ད་པཎ་ཆེན་ནཱ་རོ་བ་གི་ད་ལུགས་ལ། པཎ་ཆེན་ནཱ་རོ་བ་གི་བཞེད་པ་ལྟར་དུ་ཟེར་བ་ཡིན་ན། དེ་ནས་ད་འདི་ནས་མགོན་པོ་ཀླུ་སྒྲུབ་ཀྱི་ད་རུང་ཟེར་ན་འཁོར་ཡོང་རེད་ཟེར་བཤད་གི་ཡོད་རེད། ད་མགོན་པོ་ཀླུ་སྒྲུབ་ཀྱི་ཨོ་རྒྱན་ཡུལ་ནས་དེ་ནས་མཁའ་འགྲོ་མ་རྣམས་ཀྱི་ལག་ནས་རྐུ་ཟེར་ནས་ད་རུང་ཟེར་ན་ད་ཐོན་ཡོང་བ་རེད། ཁྱེར་ཡོང་རེད་ཟེར་དེ་འདྲ་ཟེར་རྒྱུ་ཅིག་ད་རུང་ཟེར་ན་ད་ལོ་རྒྱུས་ཡོད་རེད། ད་ཀྱེ་རྡོར་གྱི་མགོ་དེ་ནས་མར་གཏམ་རྒྱུད་དེ་ཚོ་བཤད་ཡོང་དུས་དེ་འདྲ་གསུང་གི་འདུག་བ། འོ་དེ་ལ་སོགས་པ་རྒྱུད་སྡེ་ཚང་མ་དེ་དེ་འདྲ་ཡིན་གྱི་ཡོད་རེད་མ་གཏོགས། དེ་ནས་སྤྲུལ་སྐུ་ཤཱཀྱ་ཐུབ་པས་གསུངས། དེ་ནས་ད་རིམ་པ་བཞིན་དུ་དེ་ནས་མ་ནས་མར་བརྒྱུད་དེ་ནི། དེ་ནས་ད་འདི་གི་མི་ལོ་600 700་གི་དུས་སུ་གཞི་ནས་ད་རུང་ཟེར་དར་ཆགས་སོང་ཟེར་དེ་འདྲ་བཤད་གི་ཡོད་མ་རེད། ད་དེའི་སྐོར་དེ་ད་རུང་འདི་ནས་མར་བཤད་ཡོང་ན། ད་དེ་བཀའ་བསྡུ་དང་ནི་རྡོ་རྗེ་ཐེག་པ་དར་ཚུལ་དེ་ཚོ་བཤད་ཡོང་དུས་དེ་ལ་ཡང་དེ་འདྲ་ཟེར་ནས་མར་ཁ་གསལ་པོ་ཡོང་འདུག་ད་འདིའི་སྐོར་དེ་དེ་འདྲ་ཟེར་དེ་ནི་ད་གོ་བ་ལེན་ཤེས་ན། ཡང་ཅིག་དེང་སང་གི་དེ་ནས་ད་འདི་གི་ཞིབ་འཇུག་གི་ཟེར་ན་ཆོག་གི་འདུག་དེ་ཚོ་ག་རེ་ཡིན་ན་དེ་ཚོ་ཐམས་ཅད་ལ་ཡང་ཅིག་གོ་བ་ལེན་སྟངས་ཅིག་ཡོད་རེད་བ། དེ་ཚོ་དེ་ཧ་གོ་ན་ཡག་པོ་འདུག་དེ་ནས་ཡང་དེ་ནང་བཞིན་ཅན་གྱི་ང་ཚོ་བོད་ཀྱི་རྒྱ་གར་ཡིན་ན་ད་ལྟ་གོང་དུ་ཞུ་བ་ནང་བཞིན་ཅན་གྱི་ཐེག་ཆེན་བཀའ་སྒྲུབ་དང་གསང་སྔགས་བཀའ་སྒྲུབ་དང་བླ་མེད་བཀའ་སྒྲུབ་དེ་འདྲའི་མང་པོ་ཅིག་བྱུང་ཡོད་རེད་བ། ད་བོད་ལ་དེ་འདྲ་ཅིག་གི་སྟེང་ནས་དེ་ནས་ཡང་ཅིག་གསང་སྔགས་དག་མ་ཡིན་མིན་ཟེར་ན་ཡང་བཤད་པ་ཡོད་རེད། ད་གསང་སྔགས་དག་མ་ཡིན་མིན་དེ་གཙོ་བོ་སྔ་འགྱུར་དང་ཕྱི་འགྱུར་གཉིས་ཀྱི་བར་དེ་ནས་མར་དེ་ནས་བསྟན་པ་ནུབ་སོང་རེད་བ། བསྟན་པ་ནུབ་སོང་དུས་དེ་ནས་བོད་ཀྱི་རྒྱལ་ཁྲིམས་ཞིག་བསྟན་པ་ནུབ་དེ་འདྲ་རེད་སོང་དུས་ད། ཕལ་ཆེར་ལོ་400་ཡར་མར་ཅིག་ལ་དེ་འདྲ་ཟེར་ནས་གནས་སོང་ཡོད་རེད་ད། དེའི་གི་བར་དེ་ནས་མར་དེ་ནས་སྔ་འགྱུར་གྱི་སྐབས་སུ་སོང་བ་གི་དེ་ནས་འདི་གི་བླ་མེད་ཀྱི་རྒྱུད་སྡེ་མང་པོ་ཅིག་དེ་ད་རུང་ཟེར་དེ་ནས་ཕར་ལག་ལེན་འདྲ་དེ་ཚོ་འཆོར་དེ་ནས་དེ་འདྲའི་མང་པོ་སོང་ཡོད་རེད་གསུངས་ཡོད། དེ་ཡིན་དུས་དེ་ལ་སྦྱོར་སྒྲོལ་དེ་ཚོ་ཐད་ཀར་ད་རུང་ཟེར་དེ་ནས་ལག་ལེན་གཏོགས་དེ་ནས་དེ་འདྲ་ཟེར་བའི་གི་དུས་སྐབས་ཆེན་པོ་འདྲ་སོང་ཡོད་ས་རེད། ད་སྔགས་པ་དེ་ཚོ་གི་ཁོ་ཚོ་དེ་ནས་སྦྱོར་སྒྲོལ་དེ་ཚོ་དེ་གསང་སྔགས་ཀྱི་སྒྲ་ཇི་བཞིན་པ་ད་རུང་ཟེར་ནས་བཅད་དེ་ནས་དེ་འདྲ་ཟེར་རྒྱུ་མཛད་སོང་ནས་འདྲ། དེ་ནས་རབ་ཏུ་བྱུང་བ་དགེ་ཚུལ་སློང་ཐམས་ཅད་ལ་ཐད་ཀར་དེ་ནས་དབང་གསུམ་པ་དངོས་དབང་ཟེར་དེ་ནས་རིག་མ་གཏད་དེ་ནས་དེ་འདྲ་ཟེར་དེ་ནས་དེ་ནས་དགེ་ཚུལ་སློང་ལ་ད་དབང་གསུམ་པ་དངོས་དབང་ཟེར་ནས་བསྐུར་རྒྱུ་མཛད་སོང་ནས་འདྲ། དེ་འདྲ་འདྲ་མི་འདྲ་མང་པོ་བཟོས་ཡོད་ས་རེད། དེ་བཟོས་དུས་དེ་ལ་དེ་ནས་ལྷ་བླ་མ་ཡེ་ཤེས་འོད་ཀྱིས་དེ་ལ་དེ་ནས་འཇམ་དབྱངས་ཆེན་མོ་དེ་འདྲ་ཟེར་གནང་དེ་ནས་དེ་ནས་སྔ་འགྱུར་གྱི་རྒྱུད་མང་པོ་ཅིག་རྒྱུད་རྫུན་མ་རེད་གསུངས་དེ་ནས་དེ་འདྲ་གསུངས་ཡོད་རེད། དེ་ནང་བཞིན་ཅན་གྱི་ལོ་ཆེན་རིན་བཟང་གིས་ཡང་དེ་འདྲ་གསུངས་ཡོད་རེད། དེ་ནས་ད་འགོས་ལོ་ཙཱ་བ་ཁོག་པ་ལྷས་བཙས། འགོས་ལོ་ཙཱ་བ་ཁོག་པ་ལྷས་བཙས་ངས་ཁ་སང་གོང་དུ་ཅིག་ཞུས་ལེ་ཡིན་པ། འོ་དེ་གི་དེ་འདྲ་ཟེར་ནས་སྔགས་ལོག་སངས་རྒྱས་བརྩམས་དེ་ནས་དེ་ནས་སྔ་འགྱུར་གྱི་རྒྱུད་མང་པོ་ཅིག་ལ་ད་རུང་ཟེར་དེ་ནས་ད་སངས་རྒྱས་ཀྱི་འདི་དེ་ནས་རྒྱུད་དག་མ་རེད་མི་འདུག་རྒྱ་གར་གྱི་དེ་ནས་རྒྱུད་རེད་མི་འདུག་ཟེར་དེ་འདྲ་ཞིག་བཤད་ཡོད་རེད། དེ་ནང་བཞིན་ཅན་གྱི་ཆག་ལོ་གིས་དེ་འདྲ་གསུངས་ཡོད་རེད། ད་དེ་འདྲ་ཟེར་དེ་ནས་དེ་ནས་ལོ་ཙཱ་བ་མང་པོ་ཅིག་གིས་ད་རུང་ཟེར་དེ་ནས་སྔ་འགྱུར་གྱི་རྒྱུད་དེ་ཚོ་ལ་དེ་ནས་དགག་པ་གནང་བཞག་པ་རེད། དགག་པ་གནང་བ་རེད། དེ་གནང་དུས་དེ་ལ་ད་དེའི་ཕྱིས་སུ་དེ་ནས་ད་དཔེར་ན་དེ་ནས་ད་ཕུར་པ་གི་རྒྱུད་དེ་ཚོ་ཐམས་ཅད་ཀྱི་དེ་ནས་རྒྱ་གཞུང་ཡང་ནི་ད་རུང་ཟེར་དེ་ནས་ད་གང་ལ་གང་འཚམ་རག་ཡོད་ས་རེད། དེའི་རྒྱུ་མཚན་གྱིས་དེ་ནས་སྔ་འགྱུར་གྱི་རྒྱུད་ཐམས་ཅད་ཀྱི་ནང་ནས་ད་ཅིག་དོགས་པ་འདྲ་མ་དགོས་ས་འདྲ་དེ་ག་རེ་རེད་འདུག་ཟེར་ན་དེ་ནས་ད་ཕུར་པ་གི་རྒྱུད་དེ་ཚོ་སྐོར་དེ་རེད་འདུག་དེའི་རྒྱུ་མཚན་གྱིས་ཕུར་པ་དེ་དེ་ནས་བོད་ཀྱི་ཆོས་བརྒྱུད་ཚང་མ་གི་ནང་ལ་ད་རུང་ཟེར་དེ་ནས་ཁྱབ་ཡོད་རེད། སྔ་འགྱུར་གྱི་དེ་ནས་སྔ་འགྱུར་གྱི་སྐབས་སུ་ཡོད་པ་ཕུར་པ་དེ། དེ་ནས་དེ་ནང་བཞིན་ཅན་གྱི་ད་དེའི་ཕྱིས་སུ་སྒྱུ་འཕྲུལ་གསར་རྙིང་དེ་ལ་དེ་ནས་ད་སྔ་མ་གི་དེ་ནས་ལོ་ཙཱ་བ་དེ་ཚོ་ཐམས་ཅད་ཀྱིས་སྒྱུ་འཕྲུལ་གསར་རྙིང་ཡང་རྒྱུད་རྫུན་མ་རེད་ཟེར་དེ་འདྲ་ཟེར་བཤད་དེ་ཡོད་རེད་དེ། ད་དེའི་ཕྱིས་སུ་དེ་ནས་འདི་གི་སྒྱུ་འཕྲུལ་གསར་རྙིང་གི་རྒྱ་དཔེ་རག་ལ་རེད། ད་སྒྱུ་འཕྲུལ་གསར་རྙིང་གི་རྒྱ་དཔེ་རག་འདུག་དེ་ལ་དེ་ནས་བོད་ཐམས་ཅད་དེ་ནས་ཅི་མི་ཟེར་བ་ཁ་རོག་གེ་འདུག་གོ་ཟེར་འདུག་བ། དེ་ནས་འདི་དེ་སྔོན་གྱི་ནང་ལོགས་ལ་དེ་ནས་བོད་པ་ཐམས་ཅད་ཀྱིས་ད་སྒྱུ་འཕྲུལ་གསར་རྙིང་དེ་རྒྱུད་རྫུན་མ་རེད་ཟེར་ནས་འུར་སྒྲ་རྒྱབ་རྒྱབ་རྒྱབ་ཚར་དུས་དེ་ལ་ཕྱིས་སུ་དེ་ནས་འདི་གི་འདི་རེད་དེ། བཅོམ་ལྡན་རིག་རལ། བཅོམ་ལྡན་རིག་རལ་གྱི་ས་ལ་དེ་ནས་རྒྱ་དཔེ་སོང་བ་རེད་ཟེར་རེད། ད་རྒྱ་དཔེ་དངོས་སུ་སོང་དུས་ནི་དེ་ནས་བཅོམ་ལྡན་རིག་རལ་ཀོ་འདི་ད་དངོས་གནས་དྲང་གནས་ཀྱི་རྒྱ་གར་བ་གི་རྒྱུད་རེད་འདུག་ཟེར། དེ་ནས་དེ་ནས་སྒྱུ་འཕྲུལ་གསར་རྙིང་གི་དེ་འགྲེལ་བ་དེ་ནས་གསར་རྙིང་རྒྱན་གྱི་མེ་ཏོག་ཟེར་གྱི་ཅིག་བརྩམས། དེ་ནས་བཅོམ་ལྡན་རིག་རལ་གྱིས་དེ་ནས་མཛད་པ་རེད་ཟེར། བཅོམ་ལྡན་རིག་རལ་དཔེ་མི་སྲིད་པ་མཁས་པ་ཆེན་པོ་རེད་བ། ད་དེ་རེད། སྣར་ཐང་གི་དེ་ནས་མཁས་པ་ཆེན་པོ་ཡིན་གྱི་ཡོད་རེད། དེ་ཡིན་དུས་དེ་ལ་དེའི་ཚུན་ཆོད་ནས་བཟུང་སྟེ་དེ་ནས་ད་གསར་རྙིང་ང་རྒྱུད་རྫུན་མ་རེད་ཟེར་གྱི་དེ་སུ་གཅིག་གིས་རྫོགས་མ་ཕོད་ནས་བསྡད་བཞག་པ་རེད་ཟེར་རེད། ད་དེ་ནས་རྒྱ་དཔེ་འཆར་བ་དེ་དེ་ནས་འགོས་ལོ་ཁོང་གི་ས་ལ་ཡང་ཡོད་ཟེར། རྒྱ་དཔེ་ཤོག་ཤར་ཁ་ཤས་ཁོང་གི་ལག་ལ་ཡང་རག་སོང་ཟེར། བོད་པ་ཐམས་ཅད་ཀྱིས་དེ་ནས་བཟུང་སྟེ་དེ་ནས་སྒྱུ་འཕྲུལ་གསར་རྙིང་ལ་ཅི་ག་བཤད་མ་ཕོད་ནས་བསྡད་བསྡད་པ་རེད་ཟེར། དེ་ནས་བཟུང་སྟེ་ཅི་ཡང་མི་སྣང་བ་ཁ་རོག་གེ་འདུག་གོ་ཟེར་འདུག་བ། དེ་འདྲ་ཟེར་ནས་བསྡད་པ་རེད་ཟེར། དེ་ནས་དེ་བཞིན་དུ་དེ་ནས་ཀུན་མཁྱེན་བུ་སྟོན་ཆེན་པོ་འདྲ་ཡིན་ན། ད་བུ་སྟོན་ཆེན་པོ་གི་འདི་ནི་དེ་ནས་ད་ མི་རིགས་པས་ནི་གཟུགས་ལའང་མི་རིགས་ན་ཐེ་ཚོམ་ཟ་བའི་ཆོས་ལ་སྨྲ་བཅུག་དགོས་གསུངས་ཏེ་ནི་དེ་ནི་སྔ་འགྱུར་གྱི་རྒྱུད་སྡེ་དེ་ཚོ་ཐམས་ཅད་ལ་ད་དེ་ནི་དག་མ་དང་རྫུན་མ་གང་ཡང་རེད་ཟེར་ནས་བཤད་ཕོད་ས་མི་འདུག་ཟེར་ཏེ་ནི་དེ་ནི་བཏང་སྙོམས་དུ་བཞག་པ་རེད་ཟེར་དེ་འདྲ་ཟེར་ནས་བཤད་ཀྱི་ཡོད་རེད། ད་དེ་འདྲའི་གི་སྐོར་གྱི་དེ་ནི་དེའི་ཕྱིས་སུ་དེ་ནི་རིམ་པ་བཞིན་དུ་དེ་ནི་སྔ་འགྱུར་གྱི་རྒྱུད་རབས་ཅིག་ལ་དུ་རོགས་ཟེར་ཏེ་ནི་ད་འདི་གི་ད་རྩོད་མེད་འདྲ་ཟེར་དགོས་མ་རེད་ནས་དེ་འདྲ་ཟེར་ནས་རེད་སོང་བ་དེ་འདྲའི་རྣམ་པ་ཅིག་ཡིན་གྱི་ཡོད་རེད། ད་ང་ཚོ་བཀའ་བརྒྱུད་ཀྱི་གསུང་རང་ཁ་ཅིག་ལ་དེ་ནི་ད་སྔ་འགྱུར་གྱི་རྒྱུད་དེ་ཚོ་ལ་དུ་རོགས་ཟེར་ཏེ་ནི་ད་དགག་པ་གནང་མཁན་དང་སྔ་འགྱུར་གྱི་རྒྱུད་དེ་ཚོ་ཐམས་ཅད་དེ་རྒྱུད་དག་མ་མ་རེད་ཟེར་མཁན་དེ་ཏོག་ཙམ་དུ་རོགས་ཟེར་ཏེ་ནི་ཉུང་པོ་འདྲ་ཅིག་ད་རྩ་བའི་ཆ་ནས་ཡོད་མ་རེད་ཟེར་ན་ཕལ་ཆེར་ཆོག་རྒྱུ་འདྲ་ཅིག་ཡིན་གྱི་ཡོད་རེད། ད་གཅིག་ཡོད་པ་དེ་དེ་ནི་ད་ལྟ་ཀརྨ་པ་མི་བསྐྱོད་རྡོ་རྗེ་གིས་དགག་པ་མཛད་ཀྱི་ཡོད་རེད་ཟེར་ཏེ་ནི་དེ་ནི། འདི་རྒྱལ་བ་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་གིས་དེ་འདྲས་གསུངས་ཡོད་རེད། དེ་ནང་བཞིན་ཅན་གྱི་དེ་ནི་ཐུའུ་བཀྭན་ཆོས་ཀྱི་ཉི་མ་གིས་དེ་འདྲས་གསུངས་ཡོད་རེད། དེ་ལ་སོགས་པ་གི་དེ་ནི་དགེ་ལུགས་ཀྱི་མཁས་པ་མང་པོ་ཅིག་གིས་དེ་ནི་ཀརྨ་པ་མི་བསྐྱོད་རྡོ་རྗེ་གི་འབྲི་གུང་དཔལ་འཛིན་གྱི་རྗེས་སུ་འབྲངས་དེ་ནི་དེ་ནི་ད་འདི་གི་སྔ་འགྱུར་གྱི་རྒྱུད་སྡེ་ཐམས་ཅད་ལ་དགག་པ་མཛད་ལེ་རེད་ཟེར་དེ་འདྲ་ཟེར་ནས་བཤད་ཡོད་རེད། ད་དེ་ཡིན་རྒྱུ་ད་མི་བསྐྱོད་རྡོ་རྗེ་རེད། དེ་མ་ཉེས་ཁ་གཡོགས་རེད་དེ་བ་རེད་འདུག་དེ་ག་རེ་ཡིན་གྱི་ཡོད་རེད་ཟེར་ན་དེ་ནི་མི་བསྐྱོད་རྡོ་རྗེ་འདི་འཇམ་དབྱངས་མི་བསྐྱོད་པ་འདི་སྐུ་ཚེ་གི་སྨད་ངོ་མ་ཅིག་ནི་རེད། ད་སྐུ་ཚེ་གི་སྨད་ཀྱི་སྐབས་སུ་ཡིན་ན་དེ་ནི་གཏེར་སྒྲོག་བླ་མ་ལ་བསྡོ་བ་ཟེར་གྱི་ཅིག་གི་རྩོམ་ཅིག་དུ་རོགས་ཟེར་ནས་ཡོད་ས་རེད། དེ་གི་རྩོམ་དེ་གི་ནང་ལོགས་ལ་དེ་ནི་སྔ་འགྱུར་གྱི་རྒྱུད་དེ་ཚོ་ཐམས་ཅད་ལ་དགག་པ་དྲག་མོ་གནང་། དེ་ནི་གཏེར་མ་དེ་ཚོ་ལ་དམིགས་བསལ་གྱི་དུ་རོགས་ཟེར་དེ་ནི་དགག་པ་དྲག་མོ་གནང་བཞག་པ་ཅིག་དེ་ལ་དེ་ནི་མི་བསྐྱོད་རྡོ་རྗེ་གིས་མཛད་བཞག་པ་གི་མཛད་བཟང་སྦྱར་བཞག་པ་དེ་འདྲ་ཅིག་དེ་འདྲ་ཅིག་དུ་རོགས་ཟེར་ནས་གསུངས་འདུག་ད་དེ་ཡིན་རྒྱུ་ད་མི་བསྐྱོད་རྡོ་རྗེ་གི་མཚན་གཡར་དེ་ནི་ད་མི་བསྐྱོད་རྡོ་རྗེ་གིས་བྲིས་བཞག་ཁ་ཟེར་དེ་ནི་ཅིག་གིས་བྲིས་ཡོང་བ་དེ་འདྲ་རེད། གསུངས་ནས་དེ་འདྲ་གསུངས་ཡོད་རེད། དེ་བྲིས་ཡོང་དུས་དེ་ལ་དེ་ནི་མི་བསྐྱོད་རྡོ་རྗེ་རང་ཉིད་ཀྱིས་དེ་ནི་དེ་ལ་བཀའ་ལན་ཅིག་གནང་ཡོད་རེད། དེ་ལ་ད་ལྟ་ཁ་ཤས་ཀྱི་ནང་ན་གྲུང་པོའི་ས་བོན་ཟེར་འདུག་ཁ་ཤས་ཀྱི་ནང་ན་དྲང་པོའི་ས་བོན་ཟེར་འདུག་ད་དེ་ཕལ་ཆེར་ངོ་མ་ཡིན་ད་གྲུང་པོའི་ས་བོན་ཡིན་ས་ཨེ་རེད་བསམ་གྱི་འདྲ་ཅིག་འདུག་དེ་ད་དེ་འདྲ་ཅིག་ད་ལྟ་བཀའ་འབུམ་གྱི་ནང་ན་ཡོད་རེད། དེ་ཁོང་རང་གིས་དེ་ནི་བརྩམས་དེ་ནི་དེ་ལ་ལན་ཅིག་གནང་བ་རེད། འདི་ངས་བྲིས་མ་ཡིན། ངས་བྲིས་བཞག་ལེ་མ་ཡིན། འདི་ང་ལ་དུ་རོགས་ཟེར་དེ་ནི་ད་ཁ་གཡར་དེ་ནི་ང་མ་ཉེས་ཁ་གཡོགས་བཟོས་བཞག་པ་རེད། འདི་ངས་བྲིས་མ་ཡིན་གསུངས་དེ་ནི་དེ་ཁོང་རང་གིས་བཀའ་ལན་ཅིག་གནང་དེ་ནི་དེ་ད་ལྟ་ང་ཚོའི་བཀའ་འབུམ་གྱི་ནང་ན་ཡོད་རེད། ད་རྒྱལ་བ་ལྔ་པ་ལ་སོགས་པ་གིས་རྫོགས་རྒྱུ་ད་དེ་རྫོགས་འདུག་ལེ་རེད། དེ་རྒྱལ་བ་ལྔ་པ་གིས་ད་ར་གསུང་ནང་ན་ལྟོས་ད་གཏེར་སྒྲོག་བླ་མ་ལ་དེ་ནི་དུ་རོགས་ཟེར་དེ་ནི་ད་རྫོགས་རྒྱུ་རེད་གི་དུ་རོགས་ཟེར་ནི་དགག་པ་རྒྱག་ལེ་རེད་ཟེར་དེ་ནི་དེ་བཤད་ཡོད་རེད། བཤད་རྒྱུ་དེ་བཤད་འདུག་ཡོད། ཐུའུ་བཀྭན་གིས་དེ་བཤད་འདུག་ཡོད་རེད། རེད། དེ་ཡིན་ན་མི་བསྐྱོད་རྡོ་རྗེ་རང་ཉིད་ཀྱིས་དེ་ལ་དུ་རོགས་ཟེར་དག་སེལ་ཅིག་མཛད་ཡོད་དེ། ད་དེ་ཆེ་པོ་དེ་ནི་དར་ཁྱབ་མ་སོང་ལེ་ཡིན་སོ། ཡང་ན་རྐང་བཙུགས་ཀྱི་དེ་ནི་ཁ་ཤས་དེ་འདྲ་ཟེར་ནས་གསུངས་འདུག་ལེ་ཡིན་སོ། ག་རེ་མི་ཤེས། ད་གང་ལྟར་དེ་ལ་བཀའ་ལན་ཅིག་གནང་འདུག་ད་དེ་བཀའ་ལན་དེ་ཡང་ཅིག་ད་མི་བསྐྱོད་རྡོ་རྗེ་ཁོང་རང་གི་ཨེ་ཡིན་མིན་ཡིན་ཆེ་ཤེས་བསམ་ན་ད་ཡིན་ཤག་ཤག་རེད་འདུག་རྒྱུ་མཚན་ག་རེ་ཟེར་ན་དེ་ནི་མི་བསྐྱོད་རྡོ་རྗེ་ཁོང་རང་གི་སློབ་མ་ཆེས་ཆེ་ཤོས་གཉིས་ཉི་ཟླ་ལྟ་བུ་སློབ་ཆེན་གཉིས་དེ་དེ་ནི་ཞྭ་དམར་དཀོན་མཆོག་ཡན་ལག་དང་། ཞྭ་དམར་ད་ར་ལྔ་པ་དཀོན་མཆོག་ཡན་ལག་དང་ནི་དཔའ་བོ་སྐུ་ཕྲེང་གཉིས་པ་དཔའ་བོ་གཙུག་ལག་ཕྲེང་བ་གཉིས་རེད་བ། ཞྭ་དམར་དཀོན་མཆོག་ཡན་ལག་གིས་ཀརྨ་པ་མི་བསྐྱོད་རྡོ་རྗེ་གི་གསུང་འབུམ་གྱི་དཀར་ཆག་ཡོད་རེད། དཀར་ཆག་དེ་གི་ནང་ལོགས་ལ་ད་འདི་དེ་གི་ལོ་རྒྱུས་དེ་བྲིས་ཡོད་རེད། ད་སྔོན་མ་དེ་ནི་ཁོང་རང་ལ་དེ་ར་ཁ་གཡར་དེ་ནི་དེ་ནི་རྙིང་མ་ལ་དགག་པ་དེ་རོགས་ཟེར་བྲིས་ཡོད་རེད་ཟེར། དེ་ལ་དེ་ནི་ཁོང་རང་གིས་བཀའ་ལན་གནང་དེ་ནི་དྲང་པོའི་ས་བོན་དེ་རོགས་ཟེར་དེ་ནི་དེ་བྲིས་ཡོད་རེད་ཟེར། དེ་ནི་ཞྭ་དམར་དཀོན་མཆོག་ཡན་ལག་གིས་ཀརྨ་པ་མི་བསྐྱོད་རྡོ་རྗེ་གི་བཀའ་འབུམ་གྱི་དཀར་ཆག་གི་ནང་ལོགས་ལ་དེ་བྲིས་ཀྱང་འདུག་དེ་ནི་དེ་ནང་བཞིན་ཅན་གྱི་དཔའ་བོ་གཙུག་ལག་ཕྲེང་བ་གི་ཡང་བསྐྱར་དེ་ནི་མི་བསྐྱོད་རྡོ་རྗེ་གི་རྣམ་ཐར་ཡོད་རེད། མི་བསྐྱོད་རྡོ་རྗེ་རྣམ་ཐར་ད་ལྟ་ཆོས་འབྱུང་མཁས་པའི་དགའ་སྟོན་ནང་ན་དེ་ནི་དཔའ་བོ་གཙུག་ལག་ཕྲེང་བ་གིས་དུ་རོགས་ཟེར་ནས་བྲིས་བཞག་པ་ཡོད་རེད། དེ་དཔའ་བོ་གཙུག་ལག་ཕྲེང་བ་ནི་མི་བསྐྱོད་རྡོ་རྗེ་ད་བསྟེན་ཡུན་ཧ་ཅང་རིང་པོ། དགུང་ལོ་ད་ཕལ་ཆེར་མི་བསྐྱོད་རྡོ་རྗེ་དང་དཔའ་བོ་གཙུག་ལག་ཕྲེང་བ་ཁ་ཤས་ཀྱི་དགུང་ལོ་ཁ་ཤས་ཀྱི་ཆེ་ཆུང་འདྲ་ཅིག་ཕལ་ཆེར་ཡིན་ས་ཡོད། དེ་ཡིན་ན་དེ་ནི་མི་བསྐྱོད་རྡོ་རྗེ་དེ་ནི་དགུང་ལོ་ད་18་ཀྱི་ནང་ཁོག་ན་དེ་འདྲ་ཅིག་གི་དུས་ནས་དེ་ནི་ད་དཔའ་བོ་ཀུན་དགུང་ལོ་21་2་ཀྱི་སྟེང་ནས་དེ་ནི་མི་བསྐྱོད་རྡོ་རྗེ་བླ་མ་ལ་བསྟེན་པ་རེད། དེ་ནས་བཟུང་སྟེ་དེ་ནི་ཕལ་ཆེར་ཅིག་དུས་ཚོད་རབ་རིབ་ཀྱི་རིང་ན་དེ་ནི་མི་བསྐྱོད་རྡོ་རྗེ་གི་མདུན་འདུག་རེད། ད་དེ་འདྲ་ཟེར་དེ་ནི་ད་ཁོང་རང་གི་སློབ་ཆེན་ཡང་ཡིན་པ། ཁོང་རང་ལ་ཧ་ཅང་རྒྱུས་ཡང་ཆེན་པོ་ཡིན་པ་དེ་འདྲ་ཅིག་ཡིན་གྱི་ཡོད་རེད། དེ་གི་ནང་ན་ཡང་ད་ལྟ་དེ་གསུངས་ཡོད་རེད། ད་ཁོང་རང་ལ་ཁ་གཡར་དེ་ནི་ད་ར་རྫོགས་ཆེན་ལ་དུ་རོགས་ཟེར་ན་ད་རྫོགས་ཆེན་གཙོ་བོར་གྱུར་པའི་གི་དེ་ནི་སྔ་འགྱུར་གྱི་རྒྱུད་སྡེ་ཐམས་ཅད་ལ་དགག་པ་ཟེར་ཡོད་རེད། དགག་པ་ཟེར་དུས་དེ་ལ་དེ་ནི་མི་བསྐྱོད་རྡོ་རྗེ་རང་ཉིད་ཀྱིས་ད་ར་དྲང་པོའི་ས་བོན་དེ་བརྩམས་པ་རེད་གསུངས་དེ་ནི་ད་དཔའ་བོ་གཙུག་ལག་ཕྲེང་བ་གིས་དེ་འདྲའི་གསུངས་ཡོད་རེད། ད་དེ་སི་ཏུ་ཆོས་འབྱུང་གི་སི་ཏུ་པཎ་ཆེན་གྱི་ད་ར་འདི་གསེར་ཕྲེང་གི་ནང་ལོགས་ལ་ཡང་དེ་འདྲ་ཟེར་བྲིས་ཀྱང་འདུག་དེ་ཚོ་ཚང་མ་དེ་འདྲ་རེད། དེ་བྲིས་དུས་དེ་ལ་ད་ད་རུང་དེ་གི་སྟེང་ན་དམིགས་བསལ་ངས་དེ་རིང་བཤད་བསམ་གྱི་ད་དེ་ཡིན་གྱི་ཡོད་མ་རེད། ད་བཤད་རྒྱུ་དེ་ག་རེ་ཡིན་གྱི་ཡོད་རེད་ཟེར་ན། མི་བསྐྱོད་རྡོ་རྗེ་གིས་དམིགས་བསལ་ཅིག་གསུངས་འདུག་ད་དེ་གི་ཕལ་ཆེར་སྐུ་གསུམ་ངོ་སྤྲོད་ཡིན་ས་འོ། དེའི་ནང་ན་ག་རེ་གསུངས་ཡོད་རེད་ཟེར་ན། དེ་ནི་ཁ་ཤས་ཀྱིས་བཤད་ན་སྔ་འགྱུར་གྱི་རྒྱུད་འདི་ཚོ་ཐམས་ཅད་དེ་རྫུན་མ་རེད་ཟེར། མེད་ཅིག་རྫུན་མ་ཡིན་ཅིག་གི་རྒྱུ་མཚན་ཅི་རེད་ཟེར་དུས་དེ་ལ་རྒྱ་གཞུང་མེད་པས་ཟེར། ད་དེ་གོ་གི་འདུག་ཟེར། རྒྱ་གཞུང་རྒྱ་དཔེ་མི་འདུག་ཟེར། རྒྱ་དཔེ་མི་འདུག་དེའི་ཕྱིར་ན་དེ་ནི་ད་དེ་རྫུན་མ་རེད་ཟེར། ད་དེ་གི་རིགས་པ་དེ་རྐྱང་རྐྱང་ཡིན་གི་ཡོད་རེད། ཆག་ལོག་རེད། ད་འགོས་ལོ་རེད། དེ་ཚོ་ཐམས་ཅད་ཀྱིས་ད་ཁོ་ཚོ་རྒྱ་གར་ལ་སོང་བ་ཡིན་ཟེར། རྒྱ་གར་ལ་སོང་ནས་རྒྱ་གར་ཤར་ནུབ་ཐམས་ཅད་ཀྱིས་ད་མཁས་པ་རིག་ཚད་ཐམས་ཅད་ལ་དྲིས་དེ་ནི་འདི་བོད་ཀྱི་ད་ལྟ་ང་ཚོའི་སྔ་འགྱུར་གྱི་རྒྱུད་དེ་ཚོ་གི་སྙིང་བྲིས་དེ་ནི་དེ་ནི་མཚན་ཐོ་དཀར་ཆག་བཏབ་དེ་ནི་ཁུར་སོང་དེ་ནི་འདི་ཚོ་དེ་ནི་རྒྱ་གར་ལ་ཡོད་རེད་ཟེར་དྲིས་དུས་རྒྱ་གར་གྱི་མཁས་པ་དེ་ཚོ་ཤེས་གི་མི་འདུག་ཟེར། དེའི་ཕྱིར་ན་འདི་རྫུན་མ་རེད་ཟེར་དེ་ནི་རྒྱུ་མཚན་དེ་རྐྱང་རྐྱང་བཀོད་ཡ་ཡོད་རེད། ད་དེ་བཀོད་ཡ་དེ་མི་བསྐྱོད་རྡོ་རྗེ་དེ་ག་རེ་གསུངས་འདུག་ཟེར་ན། འདི་ལ་ཁྱབ་པ་རྩ་བ་རང་ནས་ཡོད་མ་རེད་ཟེར། རྒྱུད་དག་མ་ཡིན་པ་ལ་དེ་ནས་རྒྱ་དཔེ་ཡོད་དགོས་པའི་ངེས་པ་རྩ་རང་ནས་ཡོད་མ་རེད། གཅིག་རེད། གཉིས་ནས་རྒྱ་དཔེ་ཡོད་ན་རྒྱུད་དག་མ་ཡིན་པའི་ངེས་པ་རྩ་རང་ནས་ཡོད་མ་རེད། གཉིས་རེད། དེ་གི་རིགས་པ་གཉིས་དེ་གསུངས་ཡོད། འདི་དཔེ་མི་སྲིད་པ་གི་དེ་ནས་གནད་འགག་ཆེན་པོ་ཅིག་རེད་འདུག་རྒྱུ་མཚན་ག་རེ་ཟེར་ན། རྒྱ་གར་ལ་མུ་སྟེགས་པ་གི་གཞུང་དེ་ཚོ་ཆ་ཚང་རྒྱ་དཔེ་རྐྱང་རྐྱང་ཟེར་ནས་བསྡད་དེ་ཡོད་རེད། དེ་རྒྱ་དཔེ་ཡོད་ན་དེ་ནས་རྒྱུད་དག་མ་ཡིན་པའི་ངེས་པ་རྩ་རང་ནས་ཡོད་མ་རེད། དེ་དེ་འདྲ་རེད་བ། རྒྱ་གར་ལ་མུ་སྟེགས་པ་ག་འདྲའི་མང་པོ་འདུག་དེ་ཚོ་ཐམས་ཅད་ལ་རྒྱུད་ག་འདྲའི་མང་པོ་འདུག་མུ་སྟེགས་པ་གི་རྒྱུད་དེ་ཚོ་རྒྱ་དཔེ་གི་སྟེང་ནས་མར་བསྒྱུར་ནས་དགེ་འདུན་ཆོས་འཕེལ་གསུང་རྩོམ་ནང་ལ་ད་ར་ལུགས་ལྡན་ནག་པོའི་གླུ་ཟེར་གྱིན་འདུག་བ། དེ་ཚོ་ཐམས་ཅད་མུ་སྟེགས་པ་གི་རྒྱ་དཔེ་ངོ་མ་གི་སྟེང་ནས་མར་དོ་རོགས་ཟེར་ནས་བསྒྱུར་ཡོང་བ་རེད་བ། དེ་འདྲའི་གང་དུ་ཡོད་རེད་ཟེར། ཁྱབ་པ་ཡོད་མ་རེད་གསུངས་ཡོད་རེད། དེ་ནས་རྒྱ་དཔེ་མེད་ན་ཡང་དེ་ནས་ད་ཁོ་རང་རྒྱུད་དག་མ་མ་ཡིན་པའི་དེ་ནས་ཆགས་ཡོད་མ་རེད་ཟེར། ད་ངས་བཤད་རྒྱུ་དེ་དེ་བཤད་བསམ་གི་ཡོད་རེད། རྒྱུ་མཚན་ག་རེ་གསུངས་ཡོད་རེད་ཟེར་ན། ཁ་སང་གོང་དུ་གནས་24་ལ་དུ་རོགས་ཟེར་ནས་རང་བཞིན་གྱི་དཔའ་བོ་རྣལ་འབྱོར་མ་མང་པོ་ཅིག་གིས་དུ་རོགས་ཟེར་ནས་གསང་སྔགས་རྡོ་རྗེ་ཐེག་པ་གི་ཆོས་ལ་འཆད་ཉན་དང་ཉམས་ལེན་གནང་གི་ཡོད་རེད་ཟེར་གསུངས་འདུག་བ། འོ་དེ་འདྲའི་གི་དེ་ནས་རང་བཞིན་གྱི་དཔའ་བོ་དང་རྣལ་འབྱོར་མ་མང་པོ་ཅིག་གིས་དུ་རོགས་ཟེར་ནས་ད་ང་ཚོ་བོད་ཀྱི་དེ་ནས་མི་བོད་མི་གི་དུ་རོགས་ཟེར་ནས་སྐྱེ་བ་བཞེས་དེ་ནས་རྒྱུན་ཆད་པ་ཡོད་རེད་གསུངས་རེད། ད་རྒྱུན་ཆད་པ་ཡོད་རེད། དེ་ཡོད་གསུངས་དུས་ཡིན་གཅིག་མིན་གཉིས་དེ་ལ་རྒྱ་དཔེ་ཡོད་དགོས་ཀྱི་མ་རེད་གསུངས་བ་རེད། ཡོད་དགོས་ཀྱི་མ་རེད་ཟེར། དེ་དཔེ་མཚོན་གྱི་བཞག་དུས་སྔོན་མ་ཇོ་བོ་དེ་ནི་ཡེར་བ་ཕལ་ཆེར་ཡིན་ས་བ། ཡེར་བ་ལ་བཞུགས་དེ་ལས་ཀྱི་དུས་སུ། དེ་ནི་བུད་མེད་ཅིག་གིས་ཟིལ་པ་ཆུང་ཆུང་ཅིག་དུ་རོགས་ཟེར་ན་སྤང་ནས་བཟུང་བ་རེད་ཟེར། སྤང་ནས་མཐོང་འོང་དུས་དེ་ལ་དེ་ནི་ཇོ་བོ་དང་ཐུག་དུས་གཞན་དག་མི་སུ་གཅིག་གི་སྐད་མ་གོ་ལ་ཇོ་བོ་ཁོ་གཉིས་ཁོ་རང་སྐད་ཆ་བཤད་རྒྱུ་ཡོད་རེད་ཟེར། ད་ཉེ་འཁོར་གྱི་མི་སུ་གཅིག་གི་དུ་རོགས་ཟེར་ན་སྐད་མ་གོ་ལ་གི་ཇོ་བོ་དང་ཁོ་གཉིས་ཁོ་རང་དེ་འདྲ་ཟེར་ན་སྐད་ཆ་བཤད་པ་རེད་ཟེར། གཞན་པ་ཚོ་གིས་དེ་ནས་ཇོ་བོ་ལ་ཡར་ཞུ་དུས་འདི་ག་རེ་བཤད་འདུག་གི་ཡོད་རེད་ཟེར་དུས་དེ་ལ། འདི་གི་ད་ལེགས་སྦྱར་གྱི་སྐད་ལ་དེ་ནས་དེ་རྒྱུད་བཤད་གི་འདུག་ཟེར། རྒྱུད་འདོན་གི་འདུག་ཟེར། དེ་འདྲ་ཟེར་ནས་བཤད་པ་རེད་ཟེར་ད། ཨ་ཉོ་ཆུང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 ་ངོ་མ་ཅིག་གིས་དེ་འདྲ་ཟེར་ནས་ཟེར། ད་འདི་དེ་ནས་དེ་འདྲ་རེད་གི་དེ་རེད། ཨ་ཉོ་ཆུང་ཆུང་དེ་འདྲ་ཅིག་གིས་རྒྱུད་དུ་རོགས་ཟེར་ནས་འདོན་འདོན་ནས་འདོན་ཤེས་ལེ་ཅིག་དེ་ག་རེ་ཡིན་ན་ཟེར་ཇོ་བོ་ལ་ཡར་ཞུ་དུས་འདི་ད་རང་བཞིན་གྱི་རྣལ་འབྱོར་མ་རེད་འདུག་ཟེར། ང་དེ་འདྲ་ཟེར་གསུངས་པ་རེད་ཟེར། ད་དེ་འདྲ་འདྲ་དེ་ནི་ད་བོད་ཀྱི་ས་ཆ་ག་ས་ག་ལ་ཡང་ན་དེ་ནི་གནས་ཆེན་ཐམས་ཅད་ལ་དེ་ནི་རང་བཞིན་གྱི་ད་དཔའ་བོ་དང་རྣལ་འབྱོར་མ་བསམ་གྱིས་མི་ཁྱབ་པ་བཞུགས་བསྡད་ཡོད་རེད། དེ་ཚོ་ཐམས་ཅད་ཀྱི་ཟུར་ནས་ད་ལྟ་རང་རང་སོ་སོ་དེ་ནི་གྲུབ་པ་ཐོབ། ཉམས་དང་རྟོགས་པ་ཡོད་པ་ཡིན་ན་ཐད་ཀ་ཐད་ཀ་དེ་ནི་ད་དཔེར་ན་ཙཱ་རི་ཏྲ་ལྟ་བུ་དང་ཡང་ན་དེ་ནི་གངས་ཏི་སེ་ལྟ་བུ་ལ་དེ་ནི་ད་ལྟ་བདེ་མཆོག་འཁོར་ལོ་གི་དེ་ནི་གནས་ཉིད་ཀྱི་དཔའ་བོ་མཁའ་འགྲོ་ཐམས་ཅད་མང་པོ་ཅིག་དུ་རོགས་ཟེར་ནས་བཞུགས་བསྡད་ཡོད། དེ་ཚོ་འདི་ནི་དུ་རོགས་ཟེར་ནས་རྒྱུད་སྡེ་ཁོ་རང་ཆོག་ཆོག་ཟེར་ནས་ཡོད་རེད། ད་རྒྱུད་སྡེ་ལ། མཐའ་ཡོད་མ་རེད། རྒྱུད་ལ་ཟད་པ་མེད་པ་ཡོད་རེད་ཟེར་ནས་བཤད་ཡོད་རེད། ད་རྒྱུད་སྡེ་རང་གི་ནང་ན་ད་ཁ་ཤས་ཁ་ཤས་ཀྱི་རྒྱུད་འབུམ་ཕྲག་གཉིས་ཡོད། ཁ་ཤས་ཁ་ཤས་ཀྱི་རྒྱུད་སྟོང་ཕྲག་གཉིས་ཡོད་ཟེར་དེ་འདྲ་རྐྱང་རྐྱང་ཟེར་ནས་བཤད་ཡོད་རེད། དེ་ཚོ་ཐམས་ཅད་དེ་རྒྱུད་གདན་འདྲེན་གདན་འདྲེན་ཆོག་ཆོག་རེད་དེ་ཡོད་རེད་ད། དེ་འདྲ་ཟེར་གདན་འདྲེན་ཡིན་ན་ཆོག་གི་ཡོད་རེད་ཟེར། དེ་མ་ཡིན་ན་རང་རང་སོ་སོ་ཡང་ཅིག་རང་བཞིན་དང་རྣལ་འབྱོར་མ་འདྲ་དེ་འདྲ་ཡིན་པ་ཡིན་ན་ནི་ཐད་ཀར་དུ་རོགས་ཟེར་ནས་ཁོ་ཚོ་གི་ཐུགས་ཐོག་ལ་རྒྱུད་ཡོད་རེད། དེ་ཚོ་བཤད་ཡོང་ཆོག་གི་ཡོད་རེད། དེའི་རྒྱུ་མཚན་གྱིས་དེ་ནི་ད་རྒྱ་དཔེ་མེད་ན་རྒྱུད་དག་མ་མ་ཡིན་པའི་ཁྱབ་པ་མེད། རྒྱ་དཔེ་ཡོད་ན་རྒྱུད་དག་མ་ཡིན་པའི་ཁྱབ་པ་མེད་ཟེར་དེ་ནི་ད་དེ་གསུངས་འདུག་ད་དེ་ད་ལྟ་ངས་སྐབས་སུ་འདི་ནི་ད་ལྟ་ག་རེ་བཤད་གི་ཡོད་ཟེར་ན། དེ་ནི་སྐབས་སུ་བབ་པ། དེ་ནི་འདི་གི་རྒྱུད་ཟེར་རྒྱུ་དེ་དེ་ནི་ད་ག་འདྲ་ཟེར་ན་རྒྱུད་ཀྱི་བསྟན་པ་དེ་ག་འདྲ་ཟེར་གནས་ཡོད་རེད། གསང་སྔགས་རྡོ་རྗེ་ཐེག་པའི་བསྟན་པ་དེ་ག་འདྲ་ཟེར་གནས་ཡོད་གི་ཡོད་རེད། རྒྱུད་དེ་ག་འདྲ་ཟེར་ན་མི་ཡུལ་ལ་ཕེབས་གི་ཡོད་རེད་ཟེར། ད་དེ་གི་སྐོར་དེ་ཞུ་བ་ཡིན། དེའི་སྐོར་དེ་ཤེས་ན། དེ་ང་ཚོ་ད་ལྟ་དེང་སང་གི་སྐབས་སུ་དེ་ནི་ད་ཡང་ཅིག་རྒྱུན་ཤེས་རྫོགས་དགོས་ན་འདྲ། དེང་སང་གི་སྐབས་ཀྱི་དེ་ནི་མི་དེ་ཚོ་གི་དེ་ནི་སྐད་ཆ་གསར་བ་དང་བསམ་བློ་གསར་བ་དེ་འདྲའི་ཁ་ཤས་ཁ་ཤས་བཤད་ཡོང་དུས་དེ་ལ། འོ་དེ་ཚོའི་སྐོར་ལ་འོ་དེ་ད་དེ་རེད་བསམ་གྱི་གི་རང་རང་སོ་སོ་ལ་འཛིན་སྟངས་འདྲ་ཡོང་རྒྱུ་གི་དེ་ནི་ཕན་ཐོགས་ཡོང་ཕན་ཐོགས་འདུག་རེད་བ། འོ་དེ་ཚོ་རེད། དེའི་སྐོར་དེ་དེ་ནི་སྔ་མ་ནས་དེ་འདྲ་ཟེར་ན་ད་བླ་མ་རྣམ་པ་གིས་གསུངས་ཡ་ཡོད་རེད། འོ་དེ་འདྲ་རེད། དེ་ནས་ད་དེ་ལྟ་བུ་གི་སྒོ་ནས་རྒྱུད་གསུངས་བཞག་པ་དེ་ཚོ་ཐམས་ཅད་དེ་ད་མ་བཀའ་བསྡུ་མཛད་དགོས་རེད་བ། རྡོ་རྗེ་ཐེག་པ་གི་བཀའ་བསྡུ། ད་རྡོ་རྗེ་ཐེག་པའི་བཀའ་བསྡུ་ཚུལ་ནི་ཟེར། ད་འདི་མ་འདོན་གྱི་ན་ད་ལྟ་དེ་ཚོ་གོ་བ་བྱེད་རྒྱུ་ཡོད་རེད། འགྲེལ་བ་ཁ་ཅིག་ཏུ་རྒྱུད་ཀྱི་ཞུ་བ་པོ་གང་ཡིན་པ་མཇུག་ཏུ་གང་ལ་གཏད་པ་དེ་རྒྱུད་བསྡུས་པར་བཤད་དེ། དཔེར་ན་སྡོམ་འབྱུང་ས་རྡོར་དང་བརྟག་གཉིས་རྡོ་རྗེ་སྙིང་པོ་དང་། རྡོ་རྗེ་མཁའ་འགྲོ་ཕག་མོ་དང་དུས་འཁོར་ཟླ་བ་བཟང་པོས་བསྡུས་པ་ལྟ་བུའོ་ཟེར། ད་འགྲེལ་བ་ཁ་ཤས་ཀྱི་ནང་ན་རྒྱུད་ཡར་ཞུ་མཁན་ག་རེ་ཡིན་པ་དེ་གི་རྒྱུད་ཞུ་བ་པོ་དེ་ཉིད་ཀྱིས་མར་རྒྱུད་དེ་བསྡུས་ཡོད་རེད་ཟེར་དེ་གསུང་གི་ཡོད་རེད། འདི་ད་ལྟ་གི་དགྱེས་རྡོར་གྱི་དེ་ནི་རྣམ་བཤད། སློབ་དཔོན་བྷ་བ་བཛྲ་གིས་མཛད་བཞག་པ་གི་དགྱེས་རྡོར་གྱི་འགྲེལ་བ་ཡོད་རེད། དེའི་ནང་ན་འདི་སྡུད་པ་པོ་ནི་རྡོ་རྗེ་སྙིང་པོ་ཉིད་ཡིན་ལ། གསོལ་བ་འདེབས་པ་ཡང་དེ་ཉིད་དེ། དེ་འདྲ་གསུངས་ཡོད་རེད། དེ་གསུངས་དུས་དེ་ལ་ད་དེ་རྒྱུ་མཚན་ག་རེ་ཟེར། རྡོ་རྗེ་སྙིང་པོ་བྱང་ཆུབ་སེམས་དཔའ་རྡོ་རྗེ་སྙིང་པོ་གི་ཡར་ཞུ་བ་ཞུ་ལན་ཟེར་གྱི་ཡོད་རེད། ད་ཅི་དགྱེས་རྡོར་གྱི་ད་ལྟ་ང་ཚོ་དགྱེས་རྡོར་བརྟག་གཉིས་ཀྱི་ནང་ན་མར་བལྟས་ན་དེ་ནི་ཁ་ཤས་དེ་དེ་ནི་བདག་མེད་མ་གི་དྲི་བ་དྲིས་ལན་ཟེར་ནས་དེ་འདྲ་ཟེར་ནས་ཞུས་བསྡད་པ་དང་། ཡང་མཚམས་མཚམས་ན་དུ་རོགས་ཟེར་རྡོ་རྗེ་སྙིང་པོ་གི་ཡར་ཞུ་བ་ཞུ་ལན་ཟེར་བཞག་པ་དེ་འདྲའི་གི་སྐོར་རེད་དེ་ཡོད་རེད་བ། འོ་དེ་འདྲ་ཟེར་དེ་ནི་དེ་ནི་ཞུ་བ་པོ་རྡོ་རྗེ་སྙིང་པོ་རེད། བསྡུ་བ་པོ་ཡང་རྡོ་རྗེ་སྙིང་པོ་རེད་ཟེར། དེ་འདྲ་གསུངས་འདུག་ཟེར། དེ་ནང་བཞིན་རེད་ཟེར། ཡ་རྒྱུད་དེ་ཞུ་བ་པོ་ག་རེ་ཡིན་པ་དེ་གི་དུ་རོགས་ཟེར་ནས་བཀའ་བསྡུ་ཡང་དེ་གི་མཛད་པ་རེད་ཟེར། དེ་འདྲ་བཤད་པ་ཡང་ཡོད་རེད་ཟེར། གཞན་ཡང་རྩ་རྒྱུད་རྒྱས་པ་རྣམས་ལས་བསྡུས་ནས་བསྡུས་རྒྱུད་གསུངས་པས་སྟོན་པ་པོ་ཉིད་ཀྱིས་བསྡུས་པར་འདོད་པ་སོགས་ཡོད་ཀྱང་ཟེར། ཡང་ད་རྩ་རྒྱུད་རྒྱས་པ་དཔེར་ན་དེ་ནི། དེ་ནས་རྩ་རྒྱུད་བརྟག་གཉིས། བརྟག་གཉིས་འདྲ་ཡིན་ན་དེ་ནས་བརྟག་གཉིས་འདི་གི་དེ་ནས་རྩ་རྒྱུད་རྒྱས་པ་དོ་རུག་ཟེར་ནས་བརྟག་པ་32པ་དེ་འདྲ་ཡོད་གསུང་གི་ཡོད་རེད། ད་དེ་གི་ནང་ནས་མར་བསྡུས་དེ་ནས་དེ་ནས་བསྡུས་རྒྱུད་བརྟག་གཉིས་དེ་དེ་ནས་གསུང་བ་པོ་རང་ཉིད་ཀྱིས་དོ་རུག་ཟེར་ནས་མར་གསུངས་བཞག་པ་རེད། དེ་ཟེར་ན་དེ་ཡང་བཀའ་བསྡུ་རེད་ཟེར་རེད། ད་རྒྱུད་རྒྱས་པ་ལས་མར་བསྡུས་དེ་ནས་བསྡུས་རྒྱུད་དེ་གསུངས་བཞག་རེད། དེ་ལ་བཀའ་བསྡུ་ཟེར་ནས་བརྩིས་ན་ཆོག་གི་རེད་ཟེར། དེའི་རྒྱུ་མཚན་གྱིས་དེ་ནས་དེ་བཀའ་བསྡུ་མཛད་པ་པོ་སྟོན་པ་རང་ཉིད་ཀྱིས་དོ་རུག་ཟེར་ནས་བཀའ་བསྡུ་མཛད་བཞག་པ་ཡང་ཡོད་རེད་ཟེར། ད་དེ་འདྲ་བཤད་པ་ཡང་འདུག་ཟེར། འདོད་པ་སོགས་ཡོད་ཀྱང་གསང་སྔགས་ཀྱི་རྒྱུད་སྡེ་ཐམས་ཅད་གསང་བདག་གིས་བསྡུས་པར་བཤད་པ་ལེགས་ཏེ་ཟེར། གསང་སྔགས་ཀྱི་རྒྱུད་སྡེ་ཐམས་ཅད་གསང་བའི་བདག་པོ་ཕྱག་ན་རྡོ་རྗེ་གིས་དོ་རུག་ཟེར་ནས་བཀའ་བསྡུ་མཛད་པ་རེད་ཟེར་བཤད་ན་ད་དེ་ཡག་གི་ཡོད་རེད་ཟེར། དེ་རེད། ད་འདི་གསང་སྔགས་ཀྱི་རྒྱུད་སྡེ་ཐམས་ཅད་གསང་བདག་གིས་བསྡུས་པ་བཤད་ཀྱི་ཡོད་རེད་ཟེར་དུས་ད་འདི་བཤད་རྒྱུ་དེ་སྤྱིར་བཏང་ནས་མང་ཆེ་ཤོས་ཀྱིས་འདི་འདྲ་ཟེར་གསུང་གི་ཡོད་རེད། ཡེ་ཤེས་ཐིག་ལེ་གི་ད་ར། ཡེ་ཤེས་ཐིག་ལེ་གི་ནང་ལོགས་ལ་དེ་ནས་ག་རེ་གསུངས་འདུག་ཟེར་ན་དེ་ནས། དེ་ནས་བཅོམ་ལྡན་འདས་མས་མ་མཆུ་བདུད་རྩིའི་རོ་ཕོར་ཏེ་ཉི་མ་དང་ཟླ་བའི་མེ་ཏོག་གིས་མཆོད་ནས། བཅོམ་ལྡན་འདས་རབ་ཏུ་ཚིམ་པར་མཛད་ནས་འདི་སྐད་ཅེས་གསོལ་ཏོ། ཀྱེ་བཅོམ་ལྡན་འདས་མ་འོངས་པའི་དུས་སུ་ཡང་དག་པར་གསང་བའི་རྒྱུད་འདི་སྐལ་བ་དང་ལྡན་པའི་སེམས་ཅན་རྣམས་ལ་སུས་འཆད་པར་འགྱུར། ཡ་སངས་རྒྱས་བཅོམ་ལྡན་འདས་ལ་དོ་རུག་ཟེར་ནས་ཞུ་བ་རེད། ད་མ་འོངས་པ་ལ་འདི་གི་རྒྱུད་འདི་ཚོ་ཐམས་ཅད་དེ་མ་སེམས་ཅན་སྐལ་བ་དང་ལྡན་པའི་སེམས་ཅན་ཐམས་ཅད་ལ་མ་བཤད་མི་དེ་སུ་གིས་བཤད་པར་འགྱུར་རེད་ཟེར་སངས་རྒྱས་བཅོམ་ལྡན་འདས་ལ་ཡར་ཞུ་དུས། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། དཔལ་ཕྱག་ན་རྡོ་རྗེ་མགོན་པོས་བཤད་པར་ཟད་དོ། འོ་དེ་ས་ཐོབ་ཀྱི་རྒྱུད་ཐམས་ཅད་དེ་ས་ཐོབ་ཀྱིས་མ་བཤད་པར་འགྱུར་གྱི་རེད་ཟེར་དེ་འདྲ་ཞིག་གསུངས་འདུག་ཟེར། དེའི་ཟེར་ན་འདི་དེ་ནས་རྒྱུད་ཐམས་ཅད་དེ་གསང་བ་བདག་པོ་ཕྱག་ན་རྡོ་རྗེ་གིས་དོ་རུག་ཟེར་བཀའ་བསྡུ་མཛད་ལེ་རེད་ཟེར་ན་ད་དེ་འགྲིག་གི་རེད་ཟེར། དེ་ཡང་གནས་ཨོ་རྒྱན་དུ་ཟེར་ན་བཀའ་བསྡུ་མཛད་ས་དེ་ཨོ་རྒྱན་དུ་སྡུད་པ་པོ་ཕྱག་ན་རྡོ་རྗེ་སྟོན་པ་འཛམ་བུ་གླིང་དུ་བཞུགས་པའི་དུས་ཉིད་དུ་སྔགས་ཀྱི་རྒྱུད་སྡེ་ཐམས་ཅད་བསྡུས་ཏེ་རྒྱལ་པོ་ཨིནྡྲ་བོ་དྷི་འཁོར་བཅས་ལ་བྱིན། དེ་དག་ཀྱང་དངོས་གྲུབ་བརྙེས་ནས་རང་བཞིན་གྱིས་གྲུབ་པའི་དཔའ་བོ་དང་རྣལ་འབྱོར་མར་གྱུར་ཏེ་ཨོ་རྒྱན་གྱི་ཡུལ་དེ་སྟོངས་ནས་ཀླུ་ཡིས་གང་བའི་མཚོ་ཆེན་པོ་ཞིག་ཏུ་གྱུར་པ་ན། ཡང་ས་རྡོར་གྱིས་ཀླུ་དེ་རྣམས་སྨིན་པར་མཛད་ནས་རྒྱུད་ཐམས་ཅད་ཀླུ་དབང་ལ་བྲིས་ཏེ་གཏད། དེ་ནས་ཀླུ་རྣམས་རིམ་གྱིས་མུ་གེས་བཅིངས་ཏེ་མཚོ་འགྲམ་དུ་གྲོང་ཁྱེར་ཟིན་ནས་ཟེར་ཞིང་གསང་སྔགས་ཉམས་སུ་བླངས་པས་ཕལ་ཆེར་དངོས་གྲུབ་ཐོབ་སྟེ་སྐྱེས་པ་རྣམས་དཔའ་བོ་དང་བུད་མེད་རྣམས་མཁའ་འགྲོ་མར་གྱུར་ཟེར། ད་དེ་འདྲ་ཡོང་གི་རེད། ད་དེ་ཨོ་རྒྱན་གྱི་གནས་ལ་དོ་རུག་ཟེར་དེ་ནི་ད་རང་བཞིན་གྱི་དཔའ་བོ་རྣལ་འབྱོར་མ་རྐྱང་རྐྱང་གི་དེ་འདྲ་ཟེར་གང་དུ་ཡོད་རེད་ཟེར། བོད་གི་དོ་རུག་ཟེར་ནི་སྔ་མ་བླ་མ་དེ་ཚོ་དེ་ནས་ཨོ་རྒྱན་གྱི་གནས་ལ་སོང་ནས་དེ་འདྲ་ཟེར་དེ་ནི་ད་གྲུབ་ཐོབ་གྲུབ་པ་བརྙེས་ས་དངོས་གྲུབ་བརྙེས་ས་དེ་འདྲ་མང་པོ་བཤད་རྒྱུ་ཡོད་རེད། ད་བླ་མ་ཁ་ཤས་དོ་རུག་ཟེར་ནི་ཨོ་རྒྱན་གྱི་ཡུལ་ལ་སོང་དུས་དེ་ནས་བུད་མེད་ཅིག་གིས་དོ་རུག་ཟེར་ནི་ད་ཐོད་པ་ཕོར་གང་བྱིན་དུས་དེ་ལ་བརྟེན་ནས་དེ་ནས་གཉུག་མ་ཡེ་ཤེས་དོ་རུག་ཟེར་མངོན་དུ་བྱས་སོང་མཛད་སོང་ནི་འདྲ་འདྲ་དེ་འདྲ་མང་པོ་ཡོད་རེད། ད་ཨོ་རྒྱན་གྱི་གནས་ལ་དེང་སང་ཡིན་ན་ཡང་ཨོ་རྒྱན་གྱི་གནས་ལ་འགྲོ་རྒྱུ་ཡིན་ན་དེ་རང་བཞིན་གྱི་རྣལ་འབྱོར་མ་འདྲ་ས་ར་ཐུག་རྒྱུ་ཡོད་ན་ཤེས་མ་རེད། འོ་དེ་ཟེར་རེད་ཟེར། ད་དེ་ལམ་འགྲོ་ནི་མ་བྱུང་ན་ཨ་ཕ་ཧང་ཁ་ཆེ་བ་དེ་ཚོ་གི་ཆེ་ས་ཤེས་མ་རེད་ཡང་། ཁོ་ཚོ་ད་དཔེ་མི་སྲིད་པ་གི་ཆོས་ལུགས་མཐའ་མཐའ་རིང་ལུགས་པ་དེ་འདྲ་ཡིན་གི་ཡོད་རེད། དེ་ནས་འཛམ་གླིང་ནས་དེ་ནས་སྐད་གྲགས་ཆེ་ཤོས་ཀྱི་དོ་རུག་ཟེར་དེ་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་རྙིང་བ་བྲག་བརྐོས་ཀྱི་སྐུ་རྙིང་བ་དཔེ་མི་སྲིད་པ་སྐད་གྲགས་དྲག་མོ་ཅིག་ཡིན་དུས། ད་འདི་མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་སྲུང་སྐྱོབ་ཟེར་དགོས་ཟེར་དྲག་མོ་བཤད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 ་རེད། དེ་ཅི་ག་མ་ཐོབ། དེ་ནས་ཨ་ཕ་ཧང་སང་གི་དོ་རུག་ཟེར་ནས་འབར་རྫས་བརྒྱབ་ནས་གཏོར་བརྒྱབ་པ་རེད། དེ་དེ་འདྲ་ཅིག་ཡིན་གི་ཡོད་རེད་ཁོ་ཚོ། དེ་རེད་ཟེར། གྲུབ་པ་མ་ཐོབ་པ་རྣམས་ཀྱང་མིར་གྱུར་ཏེ་ཡུལ་དེ་མཁའ་འགྲོ་མའི་གནས་སུ་གྲགས་ཟེར། ད་ཨོ་རྒྱན་མཁའ་འགྲོ་མའི་གནས་སུ་གྲགས་ཟེར་ཏེ་ཨོ་རྒྱན་གྱི་ཡུལ་ལ་དེ་ནས་འགྲོ་དུ་མང་པོ་ཡོད་རེད། ང་ཚོ་བོད་ཀྱི་དེ་ནས་ཆག་ལོ་མཛད་སོང་ནས་འདྲ་འདྲ། དེ་ནས་གྲུབ་ཆེན་ཨོ་རྒྱན་པ་མཛད་སོང་ནས་འདྲ་འདྲ། དེ་འདྲ་མང་པོ་ཅིག་ཨོ་རྒྱན་ཡུལ་ལ་སོང་། ཨོ་རྒྱན་ཡུལ་གྱི་ལམ་ཡིག་དེ་ཚོ་བྲིས་ནས་དེ་འདྲ་བྱས་ཡོད་རེད། དགེ་ཆོས་ཀྱིས་དོ་རུག་ཟེར་ན་ཨོ་རྒྱན་ཡུལ་དེ་འགྲོ་ས་དེ་ཚོ་བཤད་འདུག་བ། དེ་འདྲ་ཟེར་ནས་བཤད་ཡོད་རེད། ད་ག་རོ་ད་མ་ཅིག་རྒྱུགས་སོང་ནས་ད་ཅི་ག་དམིགས་བསལ་ཆེ་ཡོད་ཀྱི་མ་རེད། དེ་ད་ཡིན་ན་ཅིག་རང་རང་སོ་སོ་ཉམས་དང་རྟོགས་པ་འདྲ་ཡོད། དེ་འདྲ་ཡིན་ན་དེ་ནས་གསང་སྔགས་ཀྱི་ནང་གི་བརྡ་དང་བརྡ་ལན་དེ་ཚོ་མང་པོ་བཤད་ཡོད་རེད། དེ་ཚོ་ཐམས་ཅད་ཡག་པོ་འདྲ་ཤེས་ཀྱི་ཡོད་ན་དེ་ནས་མཁའ་འགྲོ་མ་གིས་རྗེས་སུ་བཟུང་བ་དེ་འདྲ་ཡོད་ཟེར་ནས་བཤད་ཀྱི་ཡོད་རེད་ད། དེ་ནས་རིམ་པས་ཡུལ་དབུས་སུ་སྔགས་འཕེལ་བར་བཤད་ལ་ཟེར། དེ་ནས་ད་རྒྱུད་སྡེ་དེ་ཚོ་ཐམས་ཅད་དེ་ཕལ་ཆེར་དེ་དེ་ནས་འདི་ཨོ་རྒྱན་གྱི་ཡུལ་ནས་དོ་རུག་ཟེར་ནས་ཚུར་ཕེབས་པ་རེད། ང་ཚོ་དེ་ནས་རྡོ་རྗེ་ཕག་མོ་གི་དེ་ནས་མན་ངག་དེ་ཚོ་ཐམས་ཅད་དེ་གྲུབ་ཆེན་ཏེ་ལོ་བ་གིས་དོ་རུག་ཟེར་དེ་ནས་ཨོ་རྒྱན་གྱི་ཡུལ་ནས་ད་གདན་དྲངས་པ་ཡིན་ཟེར། ང་ཚོ་དེ་ནས་བཀའ་བརྒྱུད་ད་སྒྲུབ་བརྒྱུད་ཀརྨ་ཀཾ་ཚང་གི་ད་ར་དེ་ནས་ད་ཕག་མོ་གི་དེ་ནས་མན་ངག་དེ་ཚོ་ཆ་ཚང་དེ་དོ་རུག་ཟེར་ནས་ད་ཨོ་རྒྱན་གྱི་ཡུལ་ནས་གདན་དྲངས་པ་ཡིན་ཟེར། ཨོ་རྒྱན་གྱི་ཡུལ་ནས་གདན་འདྲེན་མཁན་དེ་གྲུབ་ཆེན་ཏེ་ལོ་བ་གིས་དོ་རུག་ཟེར་ནས་གདན་དྲངས་པ་ཡིན་ཟེར་དེ་འདྲ་ཞིག་བཤད་ཀྱི་འདུག་བ། འོ་དེ་ནང་བཞིན་རེད། དེ་ནས་སྔགས་དེ་ཚོ་རྒྱུད་སྡེ་དེ་ཚོ་ཆ་ཚང་དོ་རུག་ཟེར་ནས་རེ་རེ་རེ་ཟེར་དེ་ནས་ད་ཨོ་རྒྱན་གྱི་གནས་ནས་གདན་དྲངས་པ་རྐྱང་རྐྱང་བཤད་ཀྱི་ཡོད་རེད། དེ་ནས་ཡུལ་དབུས་སུ་རིམ་པ་བཞིན་དུ་སྔགས་འཕེལ་བ་རེད་ཟེར་རེད། ད་དེ་འདྲ་ཟེར་ནས་དེ་ནས་ཡུལ་དབུས་སུ་དར་བ་རེད་མ་གཏོགས་དང་པོ་ནས་དེ་ནས་ད་ཡུལ་དབུས་སུ་སྔགས་འཕེལ་རོགས་ཀྱི་ངེས་པ་ཡོད་མ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དོ་རུག་ཟེར་དེ་ནས་འདི་བསམ་ཡས་ལ་ཕེབས་པ་རེད་ཟེར་རེད། བསམ་ཡས་ལ་ཕེབས་དུས་དེ་ལ་དེ་ནས་བསམ་ཡས་ཀྱི་ད་དཀོར་མཛོད་ཁ་ཕྱེས་དེ་ནས་ད་དེ་གི་ནང་ནས་ད་དཔེ་མཛོད་འདྲ་ག་རེ་ཡིན་ན་དེ་ཚོ་ཁ་ཕྱེས་དེ་ནས་ཅིག་དཔེ་ཆ་ཅིག་གཟིགས་དུས་དེ་ལ་དེ་ནས་ད་ཇོ་བོ་རྗེ་གི་བོད་འདི་ལ་གསང་སྔགས་དར་བ་ནང་བཞིན་ཅིག་ད་རྒྱ་གར་ལ་ཕལ་ཆེར་དར་ཡོད་ས་མ་རེད། སོང་ཅིག་ཧ་ལས་ལས་ཀྱི་སྐད་ཆ་འདྲ་བཤད་དེ་འདྲ་བྱས་པ་རེད་ཟེར། རྒྱུ་མཚན་ཅི་ལ་རེད་ཟེར་དུས་དེ་ལ་ད་འདི་ནི་བོད་ཀྱི་ཡུལ་གྱི་དེ་ནི་གསང་སྔགས་ཀྱི་རྒྱུད་མང་པོ་གི་རྒྱ་དཔེ་འདུག་ཟེར་བསམ་ཡས་ལ། འདི་གི་རྒྱ་དཔེ་འདི་ཚོ་ད་རྒྱ་གར་ལ་ད་རྒྱ་དཔེ་ཡོད་ཡོད་དེ་རྒྱུད་སྡེ་གི་རྒྱ་དཔེ་ཡོད་ཡོད་ཁོང་གིས་མཇལ་མ་མྱོང་མི་ཅིག་ ཡོད་མ་རེད་དེ། དེ་འདྲ་རྩ་ར་ནས་ཡོད་མ་རེད། དེ་མ་གི་ཁོང་ལ་མཁའ་འགྲོ་མ་གི་དུ་རོགས་ཟེར་ནས་ད་རྒྱུད་སྡེ་གི་དཔེ་མང་པོ་གཏོང་མྱོང་དེ། དེ་ནས་ཡིན་ན་དེ་ཚོའི་ནང་ལོགས་ལ་རྩ་ར་ནས་མེད་རྒྱུ་དེ་ནས་མང་པོ་ཅིག་དེ་ནས་བོད་ལ་རྒྱུད་སྡེ་གི་རྒྱ་དཔེ་འདུག་དེ་ནས་དེ་སོགས་དེ་ད་ཕལ་ཆེར་ཆ་བཞག་ན་སློབ་དཔོན་པད་མ་གི་ཅིག་སྲིན་པོའི་ཡུལ་འདྲ་མཁའ་འགྲོའི་གླིང་འདྲ་དེ་འདྲ་ཨོ་རྒྱན་གི་ཡུལ་འདྲ་ག་ཤེད་ནས་རྫུ་འཕྲུལ་གི་ཅིག་དྲངས་འོང་ནས་ཡིན་ན་ཐང་སོང་། དེ་འདྲ་གསུང་བ་རེད་བཟོ་རྒྱུ་ཡོད་རེད། དེ་ཡིན་དུས་དེ་ལ་དེ་ནས་རྒྱུད་སྡེ་འདི་ལ་མཐའ་མེད་པ་དེ་འདྲ་ཟེར་ནས་ཡོད་པ་བཤད་ཡ་བཤད་ཡོད་རེད། དེ་ད་མང་པོ་ཡོད་ས་རེད། དེ་ཡང་རྒྱལ་པོ་ཨིནྡྲ་བོ་དྷི་ལ་དབང་བསྐུར་བའི་སྲས་ལྕང་ལོ་ཅན་དུ་ཟང་ཟིང་བྱེ་བ་ཕྲག་99་འདུས་ཏེ་གསང་བདག་ལ་གསོལ་བ་བཏབ་པས། དེའི་སྔགས་ཀྱི་རྒྱུད་མ་ལུས་པ་བསྡུས་ནས་ཡི་གེར་བཀོད། ཨོ་རྒྱན་ཡུལ་དུ་ཀླུ་ལས་སྐྱོབ་པའི་མཁའ་འགྲོ་མ་རྣམས་ལ་དབང་བསྐུར། རྒྱུད་དེ་ཕྱི་རབས་ཀྱི་སྐལ་ལྡན་རྣམས་ལ་གནང་བར་གདམས་པར་བཤད་དེ། ད་ཨིནྡྲ་བོ་དྷི་ལ་དབང་བསྐུར་དེའི་ཕྱི་ལོགས་ལ། དེ་ནས་གསང་སྔགས་ཀྱི་རྒྱུད་དེ་གསང་བདག་གི་བཀའ་བསྡུ་མཛད། དེ་ནས་ད་ཨོ་རྒྱན་ཡུལ་གྱི་ཀླུ་ཐམས་ཅད་ལ་གནང་། དེ་ནས་མ་འོངས་པ་ལ་སྐལ་བ་དང་ལྡན་པའི་གང་ཟག་དེ་ཚོ་ཐམས་ཅད་ལ་གནང་དགོས་རེད་གསུངས། དེ་འདྲས་མཛད་རེད་ཟེར། ཨིནྡྲ་བོ་དྷིས་མཛད་པའི་བདེ་མཆོག་རྩ་རྒྱུད་ཀྱི་འགྲེལ་བ། དཔལ་འཁོར་ལོ་སྡོམ་པའི་རྒྱུད་ཀྱི་རྒྱལ་པོ་བདེ་མཆོག་བསྡུས་པ་ཞེས་བྱ་བ་རྣམ་པར་བཤད་པ་རྫོགས་རྒྱུ་ཅིག་ད་ར་ཡོད་རེད། ད་འདི་བདེ་མཆོག་གི་འགྲེལ་བ་སྐད་གྲགས་ཆེན་པོ་ཅན་གྱི་རེད། ད་རྒྱལ་པོ་ཨིནྡྲ་བོ་དྷི་གིས་མཛད་བཞག་པ་གི་ད་ར་བདེ་མཆོག་རྩ་རྒྱུད་ཀྱི་འགྲེལ་བ་ཡོད་རེད། འདི་དང་གི་སྡེ་གི་བསྟན་བཅོས་རྩ་གི་ནང་ན་འདུག་འདི། དེ་གི་ནང་ན་ག་རེ་གསུངས་པ་རེད་ཟེར་དུས་དེ་ལ། རྒྱལ་པོ་ཨིནྡྲ་བོ་དྷི་འཁོར་བཅས་ལ། དབང་བསྐུར་ཟིན་ལ་གསང་ཆེན་བླ་མེད་ཆོས། ལྐོག་གྱུར་དག་ཏུ་རྡོ་རྗེ་ཐེག་པ་ཐེག་མཆོག་གི། ཆོས་ཀྱི་འཁོར་ལོ་བསྐོར་བར་མཛད་པའོ། རྒྱལ་པོ་ཨིནྡྲ་བོ་དྷི་འཁོར་དང་བཅས་པ་ལ། དེ་ནས་གསང་བ་འདུས་པའི་དཀྱིལ་འཁོར་དུ་དབང་བསྐུར་བྱིན་གྱིས་བརླབས། དེ་ནས་དེ་འདྲ་མཛད་དེ་ནི། གདུལ་བྱ་གཞན་དག་ལ་ཐུན་མོང་དུ་མི་མངོན་པ་ལྐོག་ཏུ་གྱུར་པའི་ཚུལ་གྱིས་རྡོ་རྗེ་ཐེག་མཆོག་གི་ཆོས། རྡོ་རྗེ་ཐེག་པའི་ཆོས་ཀྱི་འཁོར་ལོ་དེ་བསྐོར་བར་མཛད་པ་རེད་ཟེར། ད་འདིའི་སྐོར་དེ་ཁ་སང་གོང་དུ་ཞུས་ཟིན་པ་རེད་བ། ཆོས་འཁོར་བསྐོར་སྟངས་དེ། སི་ཏུའི་རིམ་པ་ལུང་བསྟན་བསྡུས་པ་པོ། རི་བོ་མཆོག་རབ་ཟངས་ཤར་ལྷ་གནས་མཆོག་ལྕང་ལོ་ཅན་གྱི་ཕོ་བྲང་ཆེན་པོ་ནི། རྒྱུད་རྣམས་མ་ལུས་སེམས་དཔའ་ཆེན་པོའི་ཚོགས། བྱེ་བ་ཕྲག་ནི་96་འདུས་ཏེ། རྗེ་བཙུན་གསང་བའི་བདག་པོ་ལ། གསོལ་བ་བཏབ་ཚེ་འདི་སྐད་བདག་ཐོས་ཞེས། རབ་ཏུ་གསུངས་ནས་གསེར་གྱི་ཤོག་བུ་ལ། བཻ་ཌཱུརྱ་ཡི་ཞུན་མའི་ཡི་གེར་བཀོད་ཟེར་དང་། ལྕང་ལོ་ཅན་གྱི་ཕོ་བྲང་གི་གནས་སུ་དེ་ནས་གསང་བའི་བདག་པོ་གི་བྱང་ཆུབ་སེམས་དཔའ་བྱེ་བ་ཕྲག་99་འདུས་ཏེ་ནི། དེ་ནས་འདི་སྐད་བདག་གིས་ཐོས་པ་ལ་སོགས་པ་གི་དེ་ནས་གླེང་གཞི་ནས་བརྩམས་ཏེ་ནི་བཀའ་བསྡུ་མཛད། བཀའ་བསྡུ་མཛད་པ་ཙམ་དུ་མ་ཟད་གསེར་གྱི་ཤོག་བུ་ལ་བཻ་ཌཱུརྱ་ཡི་ཞུན་མས་བཀོད་དེ་ནི་དེ་རྒྱུད་ཐམས་ཅད་དུ་རུ་ཟེར་དེ་ནི་ཡི་གེ་ལ་བཀོད་པ་རེད་ཟེར་དེ་བཤད་པ་རེད། ཨོ་རྒྱན་གནས་སུ་ཀླུ་ལས་གྱུར་པ་ཡི། མཁའ་འགྲོ་མ་ཡི་ཚོགས་ལ་བྱིན་གྱིས་བརླབས། ཨོ་རྒྱན་གྱི་གནས་སུ་མཁའ་འགྲོ་མ་ཡི་ཚོགས་ཐམས་ཅད་ལ་དུ་རུ་ཟེར་དེ་ནི་ད་དབང་བསྐུར་རྒྱུད་བཤད་དེ་འདྲ་ཟེར་ནས་ནི་རྒྱུད་སྡེ་དེ་ཚོ་བསྟན་པ་རེད། དྷརྨ་སམུཛྲ་གསང་བ་ཆོས་ཀྱི་མཛོད། དྷརྨ་སམུཛྲ་ཟེར་གྱི་དེ་ད་འདི་ཆོས་ཀྱི་མཛོད་རྫོགས་ཀྱི་ཡིན་ས་རེད། དཔལ་ལྡན་རང་བྱུང་ཕོ་བྲང་གི་མདོ་ལ། མཁའ་འགྲོ་དབང་སོགས་མངོན་པར་དགའ་མ་སོགས། བྱིན་རླབས་དབང་བསྐུར་ཕྱི་རབས་སྐལ་ལྡན་ལ། དྷརྨ་སམུཛྲ་ཟེར་གྱི་གི་དེ་ནས་གསང་བ་ཆོས་ཀྱི་ཕོ་བྲང་། ད་དེ་གི་དེ་ནས་རང་བྱུང་གི་གི་མདོ་ལ་ཟེར་ན་ད་དེ་གི་གཙུག་ལག་ཁང་གི་ནང་ལོགས་ལ་མཁའ་འགྲོ་དབང་སོགས་མངོན་པར་དགའ་མ་ཟེར་གྱི་དེ་ལ་སོགས་པ་ཐམས་ཅད་ལ་དབང་བསྐུར་དེ་ནས་དེ་ནས་ཕྱི་རབས་ཐམས་ཅད་ལ་འོ་ད་དེ་འདྲ་ཟེར་དེ་ནས་རྒྱུད་དང་གདམས་ངག་དེ་ཚོ་མ་འོངས་པ་སྐལ་བ་དང་ལྡན་པའི་གང་ཟག་དེ་ཚོ་ལ་གནང་བར་གྱིས་གསུངས་དེ་ནས་དེ་འདྲ་མཛད་པ་རེད་ཟེར་རེད། རྗེས་གནང་ཉེ་བར་གདམས་པ་ལུང་བསྟན་པའོ་ཞེས་སོ། དེ་རེད། དེ་ནས་མ་རྒྱུད་རྣམས་ནི་རྡོ་རྗེ་ཕག་མོ་ལ་སོགས་པ་མཁའ་འགྲོ་མ་རྣམས་ཀྱིས་ཨོ་རྒྱན་དུ་ཕན་ཚུན་དྲི་ལན་གྱི་ཚུལ་དུ་བསྡུས་པ་ཡང་བཤད་དོ་ཟེར། ད་མ་རྒྱུད་ཀྱི་དེ་ནས་རྒྱུད་སྡེ་དེ་ཚོ་ཐམས་ཅད་དེ་རྡོ་རྗེ་ཕག་མོ་ལ་སོགས་པ་མཁའ་འགྲོ་མ་ཐམས་ཅད་ཀྱི་གནས་ཨོ་རྒྱན་གྱི་གནས་སུ་བསྡུས་པ་ཡང་བཤད་ལ་རེད་ཟེར། བསྡུ་ཚུལ་དེ་ག་རེ་ཟེར་དུས་དྲི་བ་དྲིས་ལན་གྱི་ཚུལ་དུ་བསྡུས་པ་རེད། མཁའ་འགྲོ་རྒྱ་མཚོ་ལས། མཁའ་འགྲོ་རྒྱ་མཚོ་རྣལ་འབྱོར་མའི་རྒྱུད་ཀྱི་རྒྱལ་པོ་ཟེར། ད་འདི་བདེ་མཆོག་གི་བཤད་རྒྱུད་རེད། བདེ་མཆོག་གི་བཤད་རྒྱུད་འདི་ད་ར་སྡེ་དགེ་བཀའ་འགྱུར་གྱི་ནང་ན་འདི་ཡང་བཞུགས་ཡོད་རེད། ད་ལྟ་བཀའ་འགྱུར་ཁག་གི་ནང་ན་འདུག་རྒྱུད་ཁག་གི་ནང་ན་འདུག་དེ་ལས་ད་ག་རེ་གསུངས་པ་རེད་ཟེར་དུས་དེ་ལ། བསྡུ་བ་མཛད་པ་སོགས་རྣམས་ཀྱིས། བདག་ལ་སྒྲུབ་པ་དེ་ཐོབ་བོ། མ་མོ་ཐམས་ཅད་འདུས་ནས་ནི། རྡོ་རྗེ་གནས་ནས་འདུས་པའོ། གཅིག་ལ་གཅིག་གིས་བཞི་པ་ནི། གསོལ་བ་འདེབས་ཤིང་གསོལ་འདེབས་མཛད། འོ་འདི་འདྲས་གསུངས་པ་རེད་ཟེར། ད་འདི་གི་ནང་གི་ད་ལྟ་འདི་ན་རྡོ་རྗེ་གནས་ན་འདུས་པའོ་ཟེར་གྱི་ཅིག་འདུག་བ། ད་འདི་ད་ར་སྐྱི་སྟོན་ནོར་བུ་འོད་ཟེར་གྱི་དེ་ནི་དཔེ་གསུམ་གྱི་ཅིག་འདུག་དཔེ་གསུམ་གྱི་ཆ་ཚང་བསྡུར་བ་ཡིན་ཏེ་ཚང་མ་འདི་འདུས་པའོ་གསུངས་འདུག་དེ་འདི་ཡིན་ནོ་རེད། རྡོ་རྗེ་གནས་རྣམས་སུ་བསྡུས་སོ། རྡོ་རྗེ་གནས་རྣམས་སུ་བསྡུས་སོ། དེ་འདྲ་ཟེར་དགོས་འདུག་འདི། ད་འདི་དོན་དག་ག་རེ་རེད་ཟེར་དུས་དེ་ལ་བསྡུ་བ་མཛད་པ་སོགས་རྣམས་ཀྱིས། བདག་ལ་སྒྲུབ་པ་དེ་ཐོབ་བོ། མ་མོ་རྣམས་ཐམས་ཅད་འདུས་ནས་ནི་ཟེར་དེ་ནི་བསྡུ་བ་མཛད་པ་ཐམས་ཅད་ཀྱིས། ད་འདི་གི་རྡོ་རྗེ་གནས་རྣམས་སུ་ཟེར་དགོས་རེད། རྡོ་རྗེ་གནས་ཟེར་གྱི་འདི་ཨོ་རྒྱན་གྱི་གནས་ལ་གོ་དགོས་འདུག་རྡོ་རྗེ་གནས་ཟེར་ན་ཨོ་རྒྱན་གྱི་གནས་སུ། ཨོ་རྒྱན་གྱི་གནས་རྣམས་སུ་དེ་ནས་མ་མོ་ཐམས་ཅད་བསྡུས་ཏེ་ནི་དེ་ནས་བཀའ་བསྡུ་མཛད་པ་རེད་ཟེར། དེ་འདྲ་གི་བཟོ་བྱེད་ཀྱི་དོན་དག་རེད། རྡོ་རྗེ་གནས་རྣམས་སུ་བསྡུས་སོ་ཟེར་འདི་དེ་བཀའ་བསྡུ་མཛད་པ་གི་གནས་དེ་ལ་དུ་རོགས་ཟེར་ནས་བཤད་གི་ཡོད་རེད། འདི་ཡིན་པ་དེ་དེ་ནས་ག་རེ་རེད་འདུག་ཟེར་ན་ད་འདི། རྡོ་རྗེ་གནས་ན་སོ་བསྡུས་སོ་ཟེར་འདི་གི་ལུང་འདི་དུ་རུ་ཟེར་ན་དྲངས་བཞག་ས་གི་དེ་ནས་ད་རྒྱ་གཞུང་12ཀྱི་འདུག་དེ་ཚོ་ཆ་ཚང་གི་ནང་ན་རྡོ་རྗེ་གནས་ན་སོ་བསྡུས་སོ་ཟེར་དེ་ནས་འགྲེལ་བ་རྒྱག་དུས་ཡང་ན་འདི་རྡོ་རྗེ་གནས་ཟེར་གྱི་འདི་ཨོ་རྒྱན་གྱི་གནས་ལ་འགྲེལ་བ་རྒྱབ་དེ་ནས་དེ་རྣམས་སུ་བསྡུས་པ་རེད། དེ་བཤད་པ་ཟེར་འདུག་དེ་གཅིག་རེད། གཉིས་ནས་དེ་ནས་ད་ལྟ་བཀའ་འགྱུར་རང་གི་ནང་གི་དེ་ནས་མཁའ་འགྲོ་རྒྱ་མཚོ་གི་དེ་དཔེ་ཡོད་རེད་བ། དེ་གི་དེ་ནས་འཇང་བཀའ་འགྱུར་དང་ནི་ད་ར་གི་སྡེ་དགེ་བཀའ་འགྱུར་གཉིས་ཀ་གི་ནང་ན་དེ་ནས་རྡོ་རྗེ་གནས་ན་སོ་བསྡུས་སོ་ཟེར་དེ་ནས་དེ་འདྲ་ཟེར་ན་བཀོད་ཀྱང་འདུག་དེ་འདྲ་ཟེར་དུས་དེ་ལ་འདི་ངེས་པ་ཅན་དུ་ཡིག་ནོར་རེད་ཅེས། ད་འདིའི་ནང་ནས་ཁ་ཤས་དེ་ཡིག་ནོར་ཡིན་པ་ལ་དེ་ནས་ཡིག་ནོར་དེ་མ་དག་རྒྱུན་འབྱམས་ལ་སོང་ནས་ཡིག་བརྒྱ་ཟེར་ན་བསྡད་བསྡད་པ་དེ་འདྲའི་ཧ་ཅང་མང་པོ་འདུག་མཚམས་མཚམས་ན། ད་མདོ་དེ་ཚོ་ཐམས་ཅད་དེ་ཡང་ཅིག་མཚམས་མཚམས་དོ་སྣང་ཟེར་ན། མ་འོངས་པ་ལ་ཡང་ཅིག་རྒྱུད་འདི་ཚོ་ཅིག་ཟེར་དུ་རུ་ཟེར་ན་དེ་འཆད་ཉན་ཟེར་མཁན་འདྲ་དེ་འདྲ་ཟེར་བ་ཡིན་ན་ཡང་ཕན་ཐོགས་ཡོད་ས་རེད། གཅིག་ལ་གཅིག་གིས་བཞེད་པ་ནི་གསོལ་བ་འདེབས་ཤིང་གསོལ་འདེབས་མཛད་ཟེར། ད་བསྡུ་ཚུལ་དེ་ག་རེ་མཛད་པ་རེད་ཟེར་དུས་དེ་ལ་མ་མོ་ཐམས་ཅད་འདུས་དེ་ནི་ཕན་ཚུན་དུ་གཅིག་གིས་གཅིག་ལ་དེ་ནས་བཞེད་པ་ཐམས་ཅད་དྲིས་དེ་ནི་ད་གཅིག་གིས་གཅིག་ལ་ཡར་གསོལ་བ་འདེབས་པའི་སྒོ་ནས་དེ་ནས་གཅིག་གིས་གཅིག་གི་བཞེད་པ་དྲིས་དེ་ནི་འོ་ད་དེ་དེ་འདྲས་གསུངས་པ་རེད་འདི་འདྲས་གསུངས་པ་རེད་ཟེར་དྲི་བ་དྲིས་ལན་གྱི་སྒོ་ནས་མར་བསྡུ་བར་མཛད་ལེ་རེད་ཟེར་བསྡུ་ཚུལ་དེ་བཤད་པ་རེད། ཅེས་སོ། དེས་ན་སྤྱིར་སྡུད་པ་པོ་གསང་བདག་ཡིན་ཡང་སླར་སྡུད་པ་ཡོད་དེ་ཟེར། ད་གསང་བ་བདག་པོ་གསང་བདག་ཕྱག་ན་རྡོ་རྗེ་གི་དུ་རུ་ཟེར་བཀའ་བསྡུ་མཛད་པ་རེད་དེ། ཡང་བསྐྱར་དེ་ནས་ཡང་ཅིག་བཀའ་བསྡུ་མཛད་ནས་དེ་འདྲ་ཟེར་བཀའ་བསྡུ་མཛད་པ་ཡང་ཡོད་རེད་ཟེར། དཔེར་ན་དུས་འཁོར་རྒྱལ་པོ་ཟླ་བ་བཟང་པོའི་རྩ་རྒྱུད་12000་པ་བསྡུས། དེ་ནས་ཆོས་རྒྱལ་རིགས་ལྡན་བདུན་འདས་པ་འཇམ་དབྱངས་གྲགས་པའི་དུས་འཁོར་བསྡུས་རྒྱུད་བསྡུས་པ་ལྟ་བུའོ། འོ་དེ་རེད། ད་ཆོས་རྒྱལ་ཟླ་བཟང་དེ་འདི་ཞུ་བ་པོ་ཡང་རེད། བཀའ་བསྡུ་མཛད་པ་པོ་ཡང་རེད་ཟེར། རྩ་རྒྱུད་12000་པ་བསྡུས། དེ་ནས་ཆོས་རྒྱལ་རིགས་ལྡན་བདུན་འདས་པ་འཇམ་དབྱངས་གྲགས་པ་དུས་འཁོར་བསྡུས་རྒྱུད་དུ་རུ་ཟེར་ནས་བསྡུས་པ་རེད་ཟེར། འོ་དེ་ལྟ་བུ་དུ་རུ་ཟེར་དེ་ནི་སྔོན་མ་བཀའ་བསྡུ་མཛད་བཞག་པ་ལ་ཡང་བསྐྱར་ཡང་ཕྱིས་སུ་དུ་རུ་ཟེར་ནས་ནི་བསྡུ་བ་པོ་གཞན་དག་གིས་སླར་ཡང་དུ་རུ་ཟེར་ནས་བཀའ་བསྡུ་མཛད་པ་ཡོད་རེད་ཟེར། འདི་རེད། ད་དུས་ཀྱི་འཁོར་ལོ་འདི་ད་ལྟ་ཁ་སང་གོང་དུ་ཞུས་ཡོད། དུས་ཀྱི་འཁོར་ལོ་ང་ཚོ་བོད་ལ་ཆ་མཚོན་པ་ཡིན་ན་ཧ་ཅང་དུ་རུ་ཟེར་ནས་ཤན་ཤུགས་ཆེ་པོ་ཅིག་ཡིན་གྱི་ཡོད་རེད། ད་བོད་དེ་ནས་ད་ཡིན་རྒྱུ་ད་སུམ་འགྱུར་གྱི་རྒྱུད་སྡེ་ཡིན་གྱི་ཡོད་རེད། དེ་ཡིན་ན་ཡང་སྔ་འགྱུར་རྙིང་མ་གི་ནང་ལོགས་ལ་ཡང་ཕར་དུ་རུ་ཟེར་དེ་ནི་ད་དར་ཁྱབ་ཆེ་པོ་སོང་དེ་ནི་དེ་ནི་རྙིང་མ་གི་ནང་ལ་དུས་འཁོར་དེ་ད་སྨིན་གླིང་ཡབ་སྲས་ཐམས་ཅད་ནས་ཕར་བརྒྱུད་དེ་ནི་སྨིན་གླིང་ཡབ་སྲས་སྨིན་གླིང་སྐུ་མཆེད་ཟེར་དགོས་ར། ད་སྨིན་གླིང་སྐུ་མཆེད་ནས་དེ་ནི་ཟེར་ནས་མར་བརྒྱུད་དེ་ནི་རྙིང་མ་ལ་དེ་དུས་འཁོར་དེ་ཧ་ཅང་དར་ཁྱབ་ཆེན་པོ་དུ་རུ་ཟེར་ནས་སོང་ཡོད་རེད། དེའི་ཕྱིས་སུ་དེ་ནི་ད་ལྟ་བླ་མ་ཧང་གི་དུ་རུ་ཟེར་དེ་ནི་འདིའི་དུས་འཁོར་གྱི་འགྲེལ་ཆེན་རྡོ་རྗེ་ཉི་མའི་སྣང་བ་ཆེན་མོ་ཟེར་གྱི་ཅིག་གི་པོ་ཏི་གསུམ་གྱི་ཅིག་གིས་དུ་རུ་ཟེར་ནས་བྲིས་ཡོད་རེད། དེ་ཚོ་ཐམས་ཅད་དེ་དེ་ནི་དེ་གི་ལུང་བསྟན་བཞག་པ་གི་འགྲེལ་བ་ཡིན་ཟེར་དེང་སང་དེ་རུ་ཟེར་བཤད་གི་འདུག་བ། འདི་གི་རྡོ་རྗེ་ཉི་མའི་སྣང་བ་ཅེས་རྡོ་རྗེ་ཟླ་བ་དྲི་མེད་འོད་ཟེར་ནས་བཤད་གི་འདུག་བ། དེ་གི་འདི་གི་འཇམ་དཔལ་གི་དེ་མཚན་བརྗོད་གི་ནང་ཨ་རུ་གི་དེའི་ནང་ན་དེ་འདྲ་ཟེར་གསུངས་གི་འདུག་བ། དེ་གི་ནང་ནས་རྡོ་རྗེ་ཉི་མའི་སྣང་བ་ཅེས་ཟེར་གྱི་དེ་གི་བླ་མ་ཧང་གི་གསུང་གི་ད་ལྟ་གི་རྡོ་རྗེ་ཉི་སྣང་གི་ད་ར་འགྲེལ་བ་དེ་གི་ལུང་བསྟན་བཞག་པ་ཡིན་ཟེར་བཤད་གི་ཡོད་རེད། རྡོ་རྗེ་ཟླ་བ་དྲི་མེད་འོད་ཟེར་དེ་དེ་གི་དྲི་མེད་འོད་ཟེར་གྱི་འདི་གི་འགྲེལ་ཆེན་དྲི་མེད་འོད་ད་ར་རིགས་ལྡན་པདྨ་དཀར་པོ་གི་མཛད་བཞག་པ་གི་འགྲེལ་ཆེན་དྲི་མེད་འོད་ཁ་སང་ངས་གོང་དུ་ཞུས་ལེ་ཡིན་པ་དེ། སེམས་འགྲེལ་སྐོར་གསུམ་ཟེར་དེ་ནི་དེ་ནི་དེ་གི་ཀྱེ་རྡོ་རྗེ་གི་འགྲེལ་བ་དེ་ནི་རྡོ་རྗེ་སྙིང་པོ་གི་འགྲེལ་བ་ཡོད་རེད། ད་རྡོ་རྗེ་སྙིང་འགྲེལ་ཟེར་གི་ཡོད་རེད། བདེ་མཆོག་གི་འགྲེལ་བ་དེ་ནི་ཕྱག་ན་རྡོ་རྗེ་གི་བདེ་མཆོག་གི་འགྲེལ་བ་མཛད་བཞག་པ་ས་རྡོ་སྟོད་འགྲེལ་ཟེར་ནི་ཡོད་རེད། འདི་ནི་དེ་ནང་བཞིན་ཅན་གྱི་ད་ར་དུས་འཁོར་འདྲ་ཡིན་ན་དུས་འཁོར་གྱི་འགྲེལ་ཆེན་དྲི་མེད་འོད་ཟེར་དེ་ནི་དེ་ནི་ད་ར་རིགས་ལྡན་པདྨ་དཀར་པོ་གི་མཛད་བཞག་པ་ཡོད་རེད། ད་དེ་ཚོ་དེ་ལུང་བསྟན་པ་རེད་ཟེར་བཤད་གི་ཡོད་རེད། དེ་རེད། རྡོ་རྗེ་ཐེག་པའི་གནས་ཚད་ནི་སངས་རྒྱས་ཀྱི་བསྟན་པ་ཇི་སྲིད་གནས་ཀྱི་བར་དུ་རྡོ་རྗེ་ཐེག་པ་གནས་པར་བཤད་དེ་ཟེར་རེད། ད་རྡོ་རྗེ་ཐེག་པའི་བསྟན་པ་དེ་ཇི་སྲིད་གནས་ལས་ཟེར་དུས་སངས་རྒྱས་ཀྱི་བསྟན་པ་ཇི་སྲིད་གནས་པ་དེ་སྲིད་ཀྱི་བར་དུ་རྡོ་རྗེ་ཐེག་པ་དེ་གནས་ཀྱི་རེད་ཟེར་རེད། འཇམ་དཔལ་རྩ་རྒྱུད་ལས། ན་འཇམ་དཔལ་རྩ་རྒྱུད་དེ་ནང་སུ་ཡིན་ན་དེ་ན་ཆུང་གོང་དུ་མྱོང་ཡོད་རེད། དེང་སང་བླ་མ་དེ་ཚོ་ཁ་ཤས་ལུང་བསྟན་གྱི་མང་ཆེ་བ་འཇམ་དཔལ་རྩ་རྒྱུད་ལས་འཇམ་དཔལ་རྩ་རྒྱུད་རྐྱང་རྐྱང་བཤད་ཀྱི་ཡོད་རེད་བ། ད་དེ་འཇམ་དཔལ་རྩ་རྒྱུད་ཀྱི་ནང་ན་འཕགས་པ་འཇམ་དཔལ་གྱི་རྩ་བའི་རྒྱུད་ཟེར་ཡོད་རེད། འདི་གི་གོ་རྒྱུད་ཁོ་རང་གི་མིང་ལ་འདི་ད་ལྟ་གི་སྡེ་དགེ་བཀའ་འགྱུར་པོད་ནག་གི་ནང་ན་འདུག་དེའི་ནང་ན་ལྟོས་དེ་ལུང་བསྟན་དེ་ཚོ་མང་པོ་ཅིག་དེའི་ནང་ན་ད་ལུང་འདྲེན་ཡོད་རྒྱུ་དེ་ཚོ་ད་ལྟ་བཀའ་འགྱུར་གྱི་ནང་ན་བལྟས་ན་ཚིག་རིགས་ཅན་ས་བལྟས་ས་དེ་རོ་ས་མི་འདྲ་རེད་མ་གཏོགས་རྩ་བའི་ཆ་ནས་འདི་ཚང་མ་དེ་འདུག་ཐུབ་པ་མཆོག་ནི་མེད་པ་ན། རྟག་ཏུ་སྔགས་རྣམས་ལ་བཟླས་པ། བསྟན་པའི་དོན་ནི་ཟད་པར་འགྱུར། ཐུབ་པ་སངས་རྒྱས་བཅོམ་ལྡན་འདས་མེད་པའི་གི་དུས་སུ་དེ་ནི་ད་སྔགས་སྨྲ་བ་ལ་དད་པས་བསྟན་པའི་དོན་ནི་ཟད་པར་འགྱུར་ཟེར་དེ་ནི་ད་དེའི་དོན་དག་དེ་དེ་ནི་སྔགས་སྨྲ་བ་དེ་ཚོ་ཐམས་ཅད་ཀྱི་བསྟན་པ་ཇི་སྲིད་གནས་པ་དེ་སྲིད་ཀྱི་བར་དུ་བསྟན་པའི་དོན་ཟད་གི་རེད་ཟེར་གྱི་གི་དོན་དག་འདྲ་ཅིག་ད་དེ་འདྲ་ཟེར་ནས་གོ་བ་བླངས་ནས་ཡིན་ས་རེད། འདི་ནི་སྟོབས་པོ་ཆེ་ལས་ཟེར། འདི་འཕགས་པ་སྟོབས་པོ་ཆེ་ཞེས་བྱ་བ་ཐེག་པ་ཆེན་པོའི་མདོ་ཟེར། ཨོ་ད་དེ་བཤད་ཡོད་རེད། འདི་ནི་སྟོབས་པོ་ཆེ་གི་མདོ་ཟེར་ཡོད་རེད། དེ་ཡིན་རྒྱུ་ད་འདི་གི་རྒྱུད་ཡིན་གི་ཡོད་རེད། རྒྱུད་ཟེར་གྱི་དེ་ད་འདི་ངས་ཁ་སང་གི་གོང་དུ་བཤད་པ་ཡིན། མདོ་ཟེར་གྱི་དེ་མ་རེད། ད་དེ་ད་རུང་ངས་བཤད་དགོས་ལ་ཡིན་ས་རེད་བ། ད་མདོ་ཟེར་གྱི་དེ་ལ་མེ་ག་རེ་ཟེར་ན་དེ་ནི་ང་སྤྱིར་བཏང་གི་དེ་ནི་སྡེ་སྣོད་གསུམ་གི་སྡེ་ཟེར་བའི་གི་མདོ། སྡེ་སྣོད་གསུམ་གྱི་སྡེ་ཟེར་བའི་གི་མདོ་དང་། དེ་ནས་དེ་ནང་བཞིན་ཅན་གྱི་དེ་ནས་ཟབ་པ་དང་རྒྱ་ཆེ་བའི་གི་དོན་ད་མ་ཚིག་ཉུང་ངུ་གི་སྒོ་ནས་སྡོམ་སུ་བསྡུས་ཏེ་དུ་རོགས་ཟེར་ནས་བསྟན་པ་ལ་མདོ་ཟེར། དེ་ནས་ད་དེ་ནས་ཟེར་ནས་བཤད་རྒྱུ། དཔེར་ན་སུ་ཏྲ་ཟེར་ནས་འདུག་བ། རྒྱ་གར་གྱི་སྐད་ཀྱི་སྟེང་ནས་སུ་ཏྲ་ཟེར་གྱི་འདུག་བ། སུ་ཏྲ་ཟེར་གྱི་དེ་མ་སྡོམ་དུ་བསྡུས་པའི་དོན་དག་རེད་འདུག་བ། འོ་དེ་འདྲས་བྱས་ཏེ་དུ་རོགས་ཟེར་ནས་བཤད་པ་ཡོད་རེད། དེ་ཡིན་དུས་གསང་སྔགས་ཀྱི་རྒྱུད་སྡེ་དེ་ཚོ་ཐམས་ཅད་དེ་ལ་མདོ་རྫོགས་འདུག་ཅེས་དེ་ག་རེ་རེད་ཟེར་དུས། ད་ཅིག་ཟབ་པ་དང་རྒྱ་ཆེ་བའི་གི་དོན་དེ་ཚོ་ཐམས་ཅད་དེ་མ་དེ་ནས་ཚིག་ཉུང་ངུ་ལ་དུ་རོགས་ཟེར་ནས་སྡོམ་སུ་བསྡུས་བཞག་པ་གི་དེ་འདྲ་གི་དེ་ནས་ད་ཡིན་པ་ཟེར་ན་འདི་ནས་འདི་ལ་དེ་ནས་མདོ་ཟེར་ནས་བཤད་ཀྱི་ཡོད་རེད། གསང་སྔགས་རྒྱུད་སྡེ་མང་པོ་ཅིག་ལ་མདོ་ཟེར་བཤད་ཀྱི་ཡོད་རེད། དཔེར་ན་རྣམ་སྣང་མངོན་བྱང་མཛད་གསུངས་ནས་འདྲ། དེ་ནས་ལག་ན་རྡོ་རྗེ་དབང་ལག་ན་རྡོ་རྗེ་དབང་གི་ཕར་ཕྱིན་ཡིན་ས། ད་དེ་གང་ལྟར་ག་རེ་ཡིན་ན་དེ་གི་རྒྱུད་མང་པོ་ཅིག་གི་ནང་ན་མདོ་རྐྱང་རྐྱང་མཛད་ཀྱི་ཡོད་རེད་དེ། རྣམ་སྣང་མངོན་བྱང་ལ་མདོ་མཛད་ཡོད། མདོ་འདི་ཡོངས་སུ་ནུབ་པའི་ཚེ། དེ་བཞིན་གཤེགས་པའི་བསྟན་པ་ཡོངས་སུ་ནུབ་པར་འགྱུར་ཏེ་ཟེར་རོ། ད་སྟོབས་པོ་ཆེ་གི་རྒྱུད་འདི་ཡོངས་མ་དུ་རོགས་ཟེར་ན་ནམ་ནུབ་གི་ཡོད་ན་དེའི་སྐབས་སུ་དེ་ནས་ད་སངས་རྒྱས་ཀྱི་བསྟན་པ་ཡོངས་སུ་ནུབ་ཚར་བ་ཡིན་ཟེར་ནས་དེ་འདྲ་བཤད་གི་འདུག་ཟེར། ཞེས་དང་། ཞལ་ལུང་ལས་ཟེར། ད་ཞལ་ལུང་ཟེར་གྱི་འདི་དེ་སློབ་དཔོན་སངས་རྒྱས་གསང་བ་གི་དེ་མ་རེད། དེ་སངས་རྒྱས་ཡེ་ཤེས་ཀྱིས་མཛད་བཞག་པ་རེད། སློབ་དཔོན་སངས་རྒྱས་ཡེ་ཤེས་ཀྱིས། སློབ་དཔོན་སངས་རྒྱས་ཡེ་ཤེས་ཟེར་གྱི་འདི་རྒྱ་གར་གྱི་དུ་རོགས་ཟེར་ན་རྒྱ་གར་འཕགས་པའི་ཡུལ་ལ་དེ་ནས་འདུས་པ་དེ་ལ་དེ་ནས་ཡོངས་སུ་གྲགས་པའི་ཤིང་རྟ་གི་སྲོལ་གཉིས་ཟེར་ནས་བཤད་ཀྱི་ཡོད་རེད། ད་གསང་བ་འདུས་པ་ལ། རྒྱ་གར་འཕགས་པའི་ཡུལ་གྱི་དེ་ནས་གསང་བ་འདུས་པ་ལ་ཡོངས་སུ་གྲགས་པའི་ཤིང་རྟ་སྲོལ་གཉིས་ཟེར་དུས་དེ་ལ་གཅིག་དེ་ག་རེ་ཟེར་ན་འདུས་པ་འཕགས་ལུགས་རེད། འདུས་པ་འཕགས་ལུགས་ཟེར་གྱི་དེ་མགོན་པོ་ཀླུ་སྒྲུབ། མགོན་པོ་ཀླུ་སྒྲུབ་ནས་དེ་ནས་སློབ་དཔོན་འཕགས་པ་ལྷ། དེ་ནས་ཟླ་བ་གྲགས་པ་ལ་སོགས་པ་ནས་མར་བརྒྱུད་པའི་གི་དེ་ནས་གསང་བ་འདུས་པ་གི་དེ་རུ་ལུགས་གཅིག་ཡོད་རེད། དེ་ལ་འདུས་པ་འཕགས་ལུགས་ཟེར་རེད། ད་འདི་གི་འདུས་པ་འཕགས་ལུགས་འདི་དེ་ནས་ད་ལྟ་ང་ཚོ་མར་ལུགས་གི་དེ་ནས་གསང་བ་འདུས་པ་དེ་འདུས་པ་འཕགས་ལུགས་གི་བརྒྱུད་པ་ཡིན་གི་ཡོད་རེད། དེ་འདྲ་གི་ལུགས་གཅིག་ཡོད་རེད། དེ་ནས་འདི་སློབ་དཔོན་སངས་རྒྱས་ཡེ་ཤེས་འདི་དེ་ནས་འཇམ་པའི་དབྱངས་ཀྱིས་རྗེས་སུ་བཟུང་དེ་ནས་དེ་ནས་གསང་བ་འདུས་པ་གི་རྒྱུད་དུ་རོགས་ཟེར་དེ་ནས་ད་རྒྱ་ཆེར་དུ་རོགས་ཟེར་ནས་སྤེལ་བ་མཛད་ཡོད་རེད། ད་མཛད་དེ་ནས་འདི་ལ་དེ་ནས་སངས་རྒྱས་ཡེ་ཤེས་ཞབས་ཟེར་གི་ཡོད་རེད། འདི་གི་ཁོང་དེ་སློབ་དཔོན་འདི་གི་དུ་རོགས་ཟེར་དེ་ནས་ད་མཚན་ཆ་ཚང་ཟེར་དགོས་རེད། དེ་ལ་སངས་རྒྱས་ཡེ་ཤེས་ཞབས་ཟེར་གི་ཡོད་རེད། དེ་ཡིན་དུས་ད་དེ་ནས་མར་བརྒྱུད་པ་གི་དེ་ནས་འདུས་པ་གི་ལུགས་དེ་ལ་འདུས་པ་ཡེ་ཤེས་ཞབས་ལུགས་ཟེར་རེད། ད་ཡེ་ཤེས་ཞབས་ལུགས་ཟེར་དེ་ནས་ད་ལྟ་ང་ཚོ་བོད་ལ་དེ་ནས་ཡེ་ཤེས་ཞབས་ལུགས་དང་འཕགས་ལུགས་གཉིས་ཀ་གི་བརྒྱུད་པ་དེ་དར་ཡོད་རེད། དེ་འདྲ་རེད། དེའི་ནང་ནས་འདི་ནི་ད་འདུས་པ་ཡེ་ཤེས་ཞབས་ལུགས་ཀྱི་ད་དེ་གི་སྲོལ་གཏོད་པ་པོ་ཟེར་ན་ཆོག་གི་འདུག་འདི་གི་སངས་རྒྱས་ཡེ་ཤེས་རེད། སངས་རྒྱས་ཡེ་ཤེས་འདི་གི་དེ་ནས་གསུང་ཆོས་ད་སྐད་གྲགས་ཆེ་ཤོས་དེ་འདི་གི་ཞལ་ལུང་ཟེར་རེད་ད། ཞལ་ལུང་འདི་གི་ནང་ལོགས་ལས་འདི་ལ་འདི་ན་སྣང་བ་འཕོ་མཛད་པ་གང་གི་དུས་སུ་གནས་པ་དེ། སངས་རྒྱས་བསྟན་པ་རིན་ཆེན་ཡང་། གནས་པ་རབ་ཏུ་ཤེས་པར་བྱ། འོ་དེ་གསུངས་དུས་དེ་ལ་ད། འདི་ན་སྣང་བ་འཕོ་མཛད་པ་གང་གི་དུས་སུ་གནས་པ་དེ་ཟེར་དུས་དེ་ལ་ད། འདི་གི་ད་གསང་བ་འདུས་པ་ལྟ་བུ་གི་རྒྱུད་ཆེན་པོ་འདི་ཉིད་དེ་གཅིག་གིས་གཅིག་ལ་མ་འཆད་ཉན་ཟེར་ནས་རྣ་བའི་ལམ་དུ་གྲགས་པར་འགྱུར་བ་ཇི་སྲིད་དུ་ཡོད་པ་དུས་དེ་སྲིད་ཀྱི་བར་དུ་སངས་རྒྱས་བསྟན་པ་དེ་ཡང་གནས་ཡོད་རེད་ཟེར། བརྒྱུད་པའི་རིམ་པ་འདི་ཆད་ནས་སངས་རྒྱས་བསྟན་པ་ནུབ་པར་ཀུན་གྱིས་རབ་ཏུ་ཤེས་པར་བྱ་ཟེར་ཏེ། ད་གསང་བ་འདུས་པ་གི་དེ་ནས་འདི་གི་བརྒྱུད་པའི་རིམ་པ་འདི་མར་ཆད་སོང་བ་ཡིན་ན་དེ་ནས་བཟུང་སྟེ་སངས་རྒྱས་བསྟན་པ་འདི་འཇིག་རྟེན་གྱི་ཁམས་སུ་ནུབ་སོང་བ་ཡིན་ཟེར་ཤེས་སོ། ཤེས་སོ་ཟེར། དེ་རེད། དེ་འདྲ་ཡིན་དུས་སྤྱིར་བཏང་ནས་དེ་ནས་སངས་རྒྱས་ཀྱི་བསྟན་པ་ད་འཇིག་རྟེན་གྱི་ཁམས་ལ་གནས་མི་གནས་ཀྱི་ཚད་གཞི་ཅིག་དུ་རོགས་ཟེར་ན་བཞག་དུས་གང་དུ་དེ་ནས་སངས་རྒྱས་ཀྱི་བསྟན་པ་ཡོད་མེད་ཀྱི་ཚད་གཞི་བཞག་དུས་ད་དེ་ཁྱད་པར་ཡོད་རེད། ཐེག་པ་ཆེན་པོ་གི་ལུགས་ལ་དེ་ནས་ད་འདི་གི་སངས་རྒྱས་ཀྱི་བསྟན་པ་གནས་པའི་གི་ཚད་གཞི་དེ་འདི་འདྲ་ཅིག་ཡིན་ཟེར་བཤད་ཀྱི་ཡོད་རེད། ཐུན་མིན་གྱི་ལུགས་ལ་དཔེར་ན་གཞི་གསུམ་གྱི་ལག་ལེན་ཡོད་པ་དེ་སྲིད་ཀྱི་བར་དུ་སངས་རྒྱས་ཀྱི་བསྟན་པ་གནས་ལེ་ཡིན་ཟེར་ནས་བཤད་ཀྱི་ཡོད་རེད། ད་དེ་ནང་བཞིན་ཟེར་དེ་ནི་དེ་ནས་ད་བཤད་པ་ཡོད་རེད། ད་འདི་སྐབས་སུ་ག་རེ་བཤད་ཀྱི་ཡོད་རེད་ཟེར་ན་ད་དེ་ནས་གསང་བ་འདུས་པ་ལྟ་བུའི་རྒྱུད་འདི་ཉིད་འཆད་ཉན་ཟེར་གི་ཟེར་ཇི་སྲིད་ཟེར་གི་ཡོད་པ་དེ་སྲིད་ཀྱི་བར་དུ་སངས་རྒྱས་ཀྱི་བསྟན་པ་གནས་རེད། དེ་ནུབ་པ་ནས་བཟུང་སྟེ་དེ་ནས་སངས་རྒྱས་ཀྱི་བསྟན་པ་དེ་ནུབ་པ་ཡིན་ཟེར་དེ་འདྲ་གསུངས་ཡོད། མ་རྒྱུད་རྣམས་ནི་བསྐལ་པ་མེ་ཡིས་འཇིག་པའི་དུས་སུའང་ཡུལ་ཉིད་ཀྱི་དཔའ་བོ་རྣལ་འབྱོར་མས་ཉམས་སུ་བླངས་ཏེ་གནས་པས་རྟག་ཏུ་མི་ནུབ་པར་བཤད་དེ། བཤད་དེ་མཁའ་འགྲོ་རྒྱ་མཚོ་ལས། མཁའ་འགྲོ་རྒྱ་མཚོ་ད་ལྟ་གོང་དུ་དོན་འགྲུབ་ཟེར་ནས་ཡོད་ཀྱི་དེ་རེད། ལས། ཤེས་རབ་རྒྱུད་ནི་རང་བཟང་ཉིད། རང་གི་རང་བཞིན་རྟག་ཏུ་གནས། བྱང་ཆུབ་སོགས་ཀྱི་ཆོས་རྣམས་སོགས། མི་འཇིག་གོ་འཕང་རྗེས་འགྲོ་བ། བསྐལ་པ་སྲེག་པའི་བར་དུ་ནི། གཞན་དུ་སོང་ནས་ཡང་དག་གནས་ཟེར། ད་འདི་གི་བཤད་སྟངས་དེ་ཡང་ད་རུང་འདི་ཏོག་ཙམ་ད་རུང་ཟེར་དེ་ནི་ད་བསམ་བློ་བཏང་དགོས་དང་འདི་ག་རེ་གསུང་གི་འདུག་ཟེར་ན་དེ་ནི་མ་རྒྱུད་ཐམས་ཅད་དེ་དུས་ནམ་ཡང་འཇིག་རྒྱུ་མེད་ཟེར། མ་རྒྱུད་ཀྱི་བསྟན་པ་དེ་མ་རྒྱུད་ཀྱི་དེ་ནི་རྒྱུད་ཀྱི་བསྟན་པ་ནི་དུས་ནམ་ཡང་ད་རུང་ཟེར་ན་འཇིག་རྒྱུ་མེད་ཟེར། དེ་མ་གོ་བསྐལ་པ་འཇིག་དེ་ནི་མེ་ཡིས་གདུངས་ན་ཆུ་ཡིས་འཇིག་དེ་ལྟར་མེ་གདུངས་མཐའ་ནི་མཐའ་ནི་རླུང་གིས་འཇིག་པ་ཡིན་ཟེར། ད་མེ་གདུངས་ཆུ་མེ་གདུངས་ཆུ་རེ་རེ་ཟེར་འཇིག་འདུག་རྒྱུ་ཅིག་བཤད་རྒྱུ་ཡོད་པ་མངོན་པ་མཛོད་ཀྱི་ནང་། དེ་འདྲ་ཟེར་དེ་ནི་བསྐལ་པ་འཇིག་པའི་སྐབས་སུ་ཡིན་ན་ཡང་དེ་ནི་འདི་གནས་དེ་ཡོད་རེད་ཟེར། ད་ག་རེ་ཟེར་གནས་གི་ཡོད་རེད་ཟེར་དུས་གནས་ཉིད་ཀྱི་དཔའ་བོ་མཁའ་འགྲོ་དེ་ཚོ་ཐམས་ཅད་ཀྱིས་ཉམས་སུ་བླངས་ནས་བསྡད་དེ་ཡོད་རེད། དེ་ནི་ད་དེ་དུ་རུ་ཟེར་དེ་ནི་ད་ཞིག་འགྲོ་གི་མ་རེད་ཟེར། ད་དེ་གི་ཁུངས་དེ་དྲངས་ནས་མཁའ་འགྲོ་རྒྱ་མཚོ་གི་ནང་ན་ཤེས་རབ་རྒྱུད་ནི་རང་བཟང་ཉིད་ཟེར། ཤེས་རབ་རྒྱུད་ཟེར་རྒྱུ་དེ་མ་རྒྱུད་ལ་གོ་རྒྱུ་ཟེར་བ། མ་རྒྱུད་རྣམས་ནི་རང་བཟང་ཉིད། རང་གི་རང་བཞིན་རྟག་ཏུ་གནས་ཟེར། ད་མ་རྒྱུད་ཀྱི་རྒྱུད་སྡེ་དེ་ཚོ་ཐམས་ཅད་དེ་གི་རང་བཞིན་ནི་དུས་རྟག་ཏུ་དུ་རུ་ཟེར་ནས་འཇིག་པ་མེད་པར་གནས་གི་ཡོད་རེད་ཟེར། བྱང་ཆུབ་སོགས་ཀྱི་བྱང་ཆུབ་སོགས་ཀྱི་ཆོས་རྣམས་སོགས། མི་འཇིག་གོ་འཕང་རྗེས་འགྲོ་བ། བསྐལ་པ་སྲེག་པའི་དུས་སུ་ནི། གཞན་དུ་སོང་ནས་ཡང་དག་གནས་གསུངས་དོན་ནི་ད། ད་འདི་གི་དེ་ནི་ད་གནས་ཉིད་ཀྱི་དཔའ་བོ་མཁའ་འགྲོ་དེ་ཚོ་ཐམས་ཅད་ཀྱི་དེ་ནི་ད་ཉམས་སུ་བླངས་ནས་ཟེར་དགོས་འདུག་བྱང་ཆུབ་སོགས་ཀྱི་ཆོས་རྣམས་སོགས་འདི་ད་དེ་ཚོ་ཐམས་ཅད་ཀྱི་རྒྱུད་ལ་ཉམས་སུ་བླངས་དེ་ནི། ད་འདི་དེ་ཚོ་ཐམས་ཅད་དེ་གི་རྒྱུད་ལ་གནས་ཡོད་རེད། དེ་འདྲ་རྫོགས་བྱེད་ཀྱི་དོན་དག་ཡིན་ས་རེད། མི་འཇིག་གོ་འཕང་རྗེས་འགྲོ་བ་ཟེར་ཏེ་ད་དེ་འཇིག་གི་མ་རེད་ཟེར། ད་དུས་ནམ་ཡང་རྒྱུ་དེ་དག་སོགས་ཐམས་ཅད་འཇིག་གི་མ་རེད། བསྐལ་པ་བསྲེགས་པའི་དུས་སུ་ནི་ཟེར། བསྐལ་པ་འདི་དེ་ནི་མེ་ཡིས་འཇིག་པར་བྱེད་པའི་གི་དུས་སུ་གཞན་དུ་སོང་ནས་ཡང་དག་ནས་གསུངས་འདུག་བ། གཞན་དུ་སོང་ནས་ཡང་དག་ནས་ཟེར། ད་བསྐལ་པ་འདི་འཇིག་དེ་ནི་འདིའི་སྐབས་སུ་དུ་རུག་ཟེར་ནས་འཇིག་རྟེན་གྱི་ཁམས་འདི་དུ་རུག་ཟེར་སྟོང་འགྲོ་བ་རེད་བ། སྟོང་འགྲོ་བའི་སྐབས་སུ་གཞན་དུ་སོང་ནས་ཡང་དག་ནས་ཟེར། འཇིག་རྟེན་གྱི་ཁམས་གཞན་དུ་དུ་རུག་ཟེར་ནས། གནས་འདུག་ལ་རེད་ཟེར་ཁ་འདྲ་དེ་འདྲ་ཅིག་གསུངས་འདུག་བསམ་གྱི་འདྲ་ཅིག་འདུག་ད་དེ་འདྲ་ཅིག་ཡིན་ན། དེ་ནས་ཡང་ཅིག་དེ་བཤད་སྟངས་དེ་བསྟན་པ། དེ་འཇིག་རྟེན་གྱི་ཁམས་གནས་མི་གནས་ཀྱི་སྟེང་ནས་བཤད་ཀྱི་ཡོད་རེད་བ། ད་རེད་དེ་དེ་འདྲ་ཡིན་དུས་དེ་ལ་འདི། འཇིག་རྟེན་གྱི་ཁམས་འདི་ལ་དེ་ནས་བསྐལ་པ་མ་འཇིག་གི་བར་དུ་དུ་རུག་སུ་གནས་ཀྱི་རེད་ཟེར། བསྐལ་པ་ཞིག་པའི་སྐབས་སུ་དེ་ནས་འཇིག་རྟེན་གྱི་ཁམས་འདི་ལ་གནས་པའི་དཔའ་བོ་རྣལ་འབྱོར་མ་ཐམས་ཅད་ཡང་གནས་གཞན་དུ་སོང་དེ་ནས་དུ་རུག་ཟེར། དེ་ནས་ད་རྒྱུད་སྡེ་འདི་མུ་མཐུད་དུ་དུ་རུག་སུ་འཆད་ཉན་ཟེར་གྱི་རེད་ཟེར། ད་དེ་འདྲའི་གི་གོ་བ་འདྲ་ཡིན་ས་རེད་བསམ་གྱི་འདྲ་ཅིག་འདུག་ད་དེ་ཁོ་རང་རྒྱུད་ཁོ་རང་གི་ངོ་གདོང་གི་དེ་འདྲ་སོང་ནས་རྒྱུད་ཚིག་དེ་ལ་ལྟ་དུས། དེས་ན་འཛམ་བུ་གླིང་གི་ཕལ་པ་རྣམས་ཀྱི་ངོར་གནས་པའི་ཚེ་བཤད་ཀྱི་རྒྱུད་སྡེ་བསྟན་པ་སངས་རྒྱས་བྱང་སེམས་རྣམས་ཀྱི་ངོར་རྡོ་རྗེ་ཐེག་པའི་རྒྱུད་ཐམས་ཅད་དུས་རྟག་ཏུ་གནས་པ་ཡིན་ནོ་ཟེར། ད་དེ་རེད། ད་ཡིན་རྒྱུ་ད་དེ་ནི་ད་སངས་རྒྱས་བྱང་སེམས་ཐམས་ཅད་ཀྱི་ངོ་ལ་རྒྱུད་ཀྱི་བསྟན་པ་དེ་དུས་རྟག་ཏུ་གནས་ཏེ་ཡོད་རེད། རྒྱུད་ཀྱི་བསྟན་པ་མ་གི་མདོ་གི་བསྟན་པ་ཡང་དུས་རྟག་ཏུ་གནས་ཏེ་ཡོད་རེད། དག་པའི་ཞིང་ཁམས་ཐམས་ཅད་ལ་དུས་རྟག་ཏུ་ཐེག་པ་ཆེན་པོའི་ཆོས་ཀྱི་འཁོར་ལོ་བསྐོར་ནས་དུ་རུག་ཟེར་དེ་ནི་སངས་རྒྱས་ཐམས་ཅད་བཞུགས་ཏེ་ཡོད་རེད་བ། དེ་ཡིན་དུས་དེ་ལ་མ་དག་པའི་འཇིག་རྟེན་གྱི་ཁམས་འདི་ལྟ་བུ་ལ་བསམ་བློ་བཏང་དེ་ན་ད་བསྟན་པ་དེ་གནས་ཚུལ་དེ་དེ་འདྲ་ཅིག་ཡིན་གྱི་ཡོད་རེད་གསུངས། ད་དེ་འདྲས་གསུངས་པ་རེད། ངོ་ལ་སོ་ད་དེ་ནས་རྒྱག་རྒྱུ་རེད།